པ། དོན་དམ་བདེན་པ། བརྗོད་བྱ་གཙོ་བོ་བསྟན་ནས་གྲོལ་བྱེད་ཀྱི་ལམ་བཤད་པའི་སྐབས། ད་དེ་ལ། སྟོང་ཉིད་གཏན་ལ་ཕབ། རབ་བྱེད་ཀྱི་དགོས་པ་གཞན་ལས་ཀ་ལྷག་མ་སྤོང་བ་ཟེར་ནས་གསུངས་ཡོད་པ་གི་ནང་ནས་དང་པོ། དེ་རེད། ད་དེ་ལ་ཡང་། མཚན་གཞི་འདུ་བྱེད་ཀྱི་རང་བཞིན་དགག་མཚན་ཉིད་སྐྱེ་སོགས་ཀྱི་རང་བཞིན་དགག་ད་མཚན་གཞི་འདུ་བྱེད་ཀྱི་རང་བཞིན་དགག་ཟེར་ས་འདིའི་ཁོངས་སུ། འདུ་བྱེད་དང་དངོས་པོ། དེ་ཚོ་དོན་གཅིག་རེད་བ་ད། སྐྱེ་བ། དེ་ནས། ད་དེ་ཚོ་མི་རྟག་པ་རྒྱུ་རྐྱེན་གྱིས་བྱས་པ་ཟེར་གྱི་འདྲ་བ། འོ་དེ་ཚོ་དེ་འདྲའི་གི་དངོས་པོ་དེ་བཤད་ཀྱི་ཡོད་རེད། ད་ད་ལྟ་འདི་གི་མཚན་གཞི་འདུ་བྱེད་ཀྱི་རང་བཞིན་ཟེར་གྱི། དཔེར་ན་ང་ཚོ་འདིའི་སྐབས་སུ་མཚན་གཞི་ཟེར་ན་མཚན་གཞི་དེ་དཔེར་ན་འདུ་བྱེད། འདུ་བྱེད་ཐམས་ཅད་ལ་ངོས་བཟུང་། མཚན་ཉིད་ཟེར་གྱི་དེ་འདུ་བྱེད་དེ་གི་མཚན་ཉིད་ལ། སྐྱེ་གནས་འཇིག་གསུམ་ཟེར་ཞིག་ཡོད་རེད། སྐྱེ་བ་གནས་པ་འཇིག་པ། སྐྱེ་གནས་རྒ་འཇིག་ཟེར། འོ་དེ་དེ་གི་བཤད་གི་ཡོད། དེ་བྱེད་དུས་དང་པོ་མཚན་གཞི་འདུ་བྱེད་ཀྱི་རང་བཞིན་བཤད་པ་ཟེར་གྱི་དེ། ད་དེ་ལ་དང་པོ་བཏགས་པའི་དངོས་པོ་དགག་ལྟ་བ་བྱ་བ་གང་དངོས་པོ་དོན་དགག་མཐར་འཛིན་པ་དགག་ཟེར། ད་འདུ་བྱེད་ཡིན་པ་ལ་བཏགས་པ་ཡིན། མཚན་གཞི་འདུ་བྱེད་དངོས་པོ། ད་དངོས་པོ་ཡིན་པ་ལ་བཏགས་པ་ཡིན་པ། དངོས་པོ་ཡིན་པ་ལ་བཏགས་པ་ཡིན་པར་འདོད་པ་དགག་པའི་སྐབས་སུ་རེད། དངོས་པོ་དང་བཏགས་པ་གཞི་མཐུན་ཡོད་པར་འདོད་པ་དགག་པའི་སྐབས། ད་དེ་ལ་སྤྱི་དགག་པ་དང་ཁྱད་པར་དགག་པ་གཉིས། སྤྱི་ག་རེ་དགག་པ་རེད་ཟེར་ན་ད་ལྟ་གོང་དུ་བཤད་མ་ཐག་ཏུ། དེ་ནས་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པ། འབྲས་བུ་ཡིན་ནས་བཟུང་སྟེ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་གི་ཡོད་པ། འོ་དེ་དག་ཐམས་ཅད་རྟག་པ་མེད་པ། དེ་འདྲའི་མཁྱེན་མཁན་དེ་སྟོན་པ་ཤཱཀྱ་ཐུབ་པ་ཁོ་ན་རེད། སྟོན་པ་མང་པོ་ཡོད་རེད། འཛམ་བུ་གླིང་སྟོན་པ་མང་པོ་ཕེབས་ཡོད་རེད་དེ། ད་མང་ཆེ་བ་གིས། འདུ་བྱེད་ཐམས་ཅད་རྟག་པ་རེད་དོ་ལབ་ཀྱི་ཡོད་མ་རེད་དེ། དངོས་པོ་ཡིན་པ་ལ་རྟག་པ་གཞི་མཐུན་ཡིན་པ་འདོད་མཁན་མང་པོ་ཅིག་ཡོང་གི་ཡོད་རེད། དཔེར་ན་བདག་ཟེར་གྱི་དེ་ཚོ་དངོས་པོ་རེད། དོན་བྱེད་ནུས་ཀྱི་རེད། ལས་ཀ་བྱེད་ཀྱི་རེད། ཡིན་ན་ཡང་དེ་ག་རེ་རེད་ཟེར་ན། ཁོ་རྟག་པ་རེད་ཟེར། ནང་དེ་འདྲ་འདོད་མཁན། དེ་ག་ནང་བཞིན་ལྷ་འདོད་མཁན། དབང་ཕྱུག་ཟེར་གྱི་དེ་གི་རྟག་པ་རེད། དེ་བྱ་བྱེད་བྱེད་ཀྱི་ཡོད་པ། དེ་ག་ནང་བཞིན་གཙོ་བོ་ཟེར་གྱི་དེ་གྲངས་ཅན་པའི་གི་གཙོ་བོ། རྣམ་འགྱུར་ངན་སོང་ཐམས་ཅད་ཀྱི་རྒྱུ་ཉིད་དུ་གྱུར་པ། དེ་ཡང་རྟག་པ་ཡིན་པར་འདོད་པ། འོ་དེ་འདྲས་ཀྱི་ད་བཤད་ཀྱི་ཡོད་རེད། དེ་ཡིན་དུས། དངོས་པོ་དང་རྟག་པ་གཞི་མཐུན་མི་འདོད་མཁན་དེ་ཐུབ་པ་ཡང་དག་པར་རྫོགས་པའི་སངས་རྒྱས་རེད་གསུངས་པ་རེད། ད་འདི་སྤྱི་བཤད་ནི་དེ་དམ་བཅའ་འདྲ་བ། གང་ཞིག་གང་ཞིག་གང་ན་ནམ་དུ་ཡང་མ་བརྟེན་པ་ནི་ཡོད་ཉིད་མིན། དེས་ན་ནམ་ཡང་གང་ཞིག་ཏུ་རྟག་པ་འགའ་ཡང་ཡོད་མ་ཡིན། གང་ཞིག་དངོས་པོ་ཡིན་ནས་བཟུང་སྟེ་རྒྱུ་རྐྱེན་ལ་མ་བརྟེན་པ་ཅིག་ནི་དངོས་པོ་འབྱུང་རྒྱུ་ཡོད་པ་མ་ཡིན། སྐྱེ་དགོས་ཀྱི་ཡོད་རེད། ད་རྒྱུ་རྐྱེན་ལ་བརྟེན་པ་ཡིན་ན། དེ་རྒྱུ་རྐྱེན་གཞན་ལ་རག་ལས་དགོས་པའི་རང་བཞིན་དེ་འདྲ་ཡིན་དུས་རྟག་པ་ཡིན་པ་བདེན་པ་ཡིན་པ་ཅིག་གྲུབ་ཀྱི་མ་རེད་གསུངས། ད་དེ་རིང་ཁྱད་པར་དགག་གི་རེད། ད་ཁྱད་པར་དགག་པ་ཞེས་བྱ་བ་དེ་ལ། བདག་དགག་པ། དུས་དགག་པ། རྡུལ་ཕྲན་དགག་པ་ལ་སོགས་པའི་དྲུག་ཟེར་གྱི་ཡོང་གི་ཡོད་རེད། དེ་ཡིན་དུས་དང་པོ་དེ་རེད། དང་པོ། བདག་དགག་པ། བདག་དགག་པ་དེ་ལ། བདག་དེ་ཁ་སང་ང་ཚོ་བཤད་བསྡད་པ་གྲངས་ཅན་པའི་གི་བདག་ཤེས་རིག་སྐྱེས་བུ་ཟེར་གྱི་དེ་ཡང་འདོད་ཆོག་གི་རེད། བདག་ཤེས་རིག་སྐྱེས་བུ་ཟེར་གྱི་འདྲ་བ། དེ་ག་ནང་བཞིན་མུ་སྟེགས་པ་ཕལ་ཆེ་བ་གི་ལས་བྱེད་པ་པོ་རྣམ་སྨིན་མྱོང་བ་པོ་བདག་ཟེར་གྱི་ཡོད་རེད། དེ་འདྲའི་གི་བདག་དེ་མེད་ན། དེ་ནི་ང་ཚོ་ལས་འབྲས་ཀྱི་རྟེན། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་འབྱུང་བ་ལས་འབྲས་ཀྱི་རྟེན་དེ་བདག་ཟེར་གྱི་ཅིག་ཡོད་པ། དེ་ཡང་ང་ཚོ་གིས་མཐོང་མ་ཐུབ་ཡ་ཅིག་རྟག་པ་ཡིན་པ་ཅིག་ལས་འབྲས་ཀྱི་རྟེན་བྱེད་མཁན་ཅིག་འོ་དེ་འདྲ་ཡོད་པ་ཅིག་འདོད་དགོས། དེ་ཡིན་དུས་དེ་དཔེར་ན་མང་ཆེ་བ་གི་བདག་ཟེར་གྱི་དེ་ག་འདྲ་སུ་ལ་ཡོད་ཟེར་ན། སེམས་ཅན་ཐམས་ཅད་ལ་བདག་ཟེར་གྱི་དེ་རེད་ཟེར་བཤད་དགོས་ས་མ་རེད། དཔེར་ན་མི་ལ། མི་ལ་བདག་ཟེར་གྱི་དེ་ཡོད་རེད་ཟེར། མི་ལ། མི་ལ་བདག་འཛིན་ཟེར་གྱི་ཡོད་རེད་བ། དཔེར་ན་དུད་འགྲོ་འདྲ་བོ་ཡིན་ན་དེ་ཚོ་ལ་བདག་ཡོད་རེད་ཟེར་གྱི་ཡོད་ས་མ་རེད། དེ་ནི་མི་ཟེར་གྱི་དེ་ག་རེ་རེད་ཟེར་ན། ཅིག་བདག་འཛིན་ཡོད་པའི་རྒྱུ་མཚན་འདྲ་བོ་ཅིག་ངོ་ལྐོག་ཟེར་ཤེས་རེད་བ། དཔེར་ན་ཕྱི་གི་རྣམ་འགྱུར་གཅིག་སྟོན་སྟངས་གཅིག་དང་ནང་བསམ་བློ་བཏང་སྟངས་མ་འདྲ་བ་གཅིག་ཕྱི་ལ་རྣམ་འགྱུར་དེ། དཔེར་ན་དགའ་བའི་གི་རྣམ་འགྱུར་སྟོན་པ་ཡིན་ན་ཡང་ནང་གི་སེམས་དེ་དུ་མི་དགའ་བ་བྱེད་འདོད་ཡོད་པ། སེམས་ཀྱི་ནང་དུ་དགའ་བ་ཡོད་ན་ཡང་ཕྱི་གི་མི་དགའ་བའི་གི་རྣམ་འགྱུར་སྟོན་གྱི་ཡོད་པ། འོ་དེ་འདྲའི་གི་དུད་འགྲོ་ལ་སོགས་དེ་ཚོ་གིས་ཤེས་མ་རེད། དུད་འགྲོ་དེ་ཚོ་གིས་ག་རེ་ཡིན་ན་ཁོ་སེམས་ལ་མ་དགའ་ན་རྣམ་འགྱུར་མ་དགའ་བའི་སྟོན། དགའ་ན་དགའ་བའི་གི་རྣམ་འགྱུར་སྟོན་གི་རེད་མ་གཏོགས་དེ་འདྲའི་མི་ནང་བཞིན་གི་ཕྱི་ནང་གཉིས་བྱས་ནས་སྟོན་རྒྱུ་ཡོད་མ་རེད། དེ་འདྲ་ཅིག་བཤད་གི་འདུག་བ། དེ་བྱེད་དུས་མི་ལ་དེ་འདྲ་བྱེད་དེ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་བདག་ཟེར་རྒྱུ་དེ་དེ་རེད་ཟེར། ད་མི་གཞན་གཅིག་གིས་བལྟས་ན་མི་གཞན་དག་གི་སེམས་ལ་ག་རེ་དྲན་གི་ཡོད་པ་དེ་ཧ་མ་གོ་ཡ་ཅིག་ཡོད་རེད་བ། ཁོས་ག་རེ་དྲན་གི་ཡོད་པ། ཁོས་ལས་ཀ་ཅི་བྱེད་གི་ཡོད་པ་དེ་ཧ་མ་གོ་བ་ཞིག་དེ་བདག་ཅིག་དེ་གི་བདག་གིས་ལས་ཀ་གང་བྱེད་གི་ཡོད་པ་དེ་བདག་རང་ཉིད་ཀྱིས་ཤེས་རེད་མ་གཏོགས་པའི་མི་གཞན་དག་ཅིག་གིས་བལྟས་ན་ཁོ་ཤེས་མ་ཐུབ་ཡ་ཅིག་ཨོ། དེ་འདྲའི་ཅིག་ཡིན་དུས་དེ་བདག་ཟེར་གྱི་དེ་ད་མི་ཐམས་ཅད་ལ་ཁྱབ་བསྡད་ཡག་གི་སྐྱེས་བུ་བདག་གང་ཟག་ཅེས་བྱ་བ། ཨོ་དེ་འདྲའི་ཅིག་ཡོད་རེད་ཟེར། ད་མུ་སྟེགས་པ་མང་ཚང་མ་གིས་འདོད་ཀྱི་ཡོད་མེད་མི་ཤེས། དེ་ལ་མང་པོ་ཅིག་གིས་ཡང་དེ་འདྲ་འདོད་ཀྱི་ཡོད་ས་རེད། ཨོ་དེ་ཅིག་ད་དེ་ནས་བདག་དགག་པའི་སྐབས་སུ་རེད། ད་ད་ལྟ་དང་པོ་དེ་ལ་བདག་དགག་པ་ཟེར་གྱི་བདག་ཟེར་གྱི་ཅིག་དེ་འདྲ་ཅིག་ཡོད་ཟེར་བ། བདག་དེ་འདྲ་ཅིག་ཡོད་པ་ཡིན་དུས་ནི་བདག་དེ་རྟག་པ་རེད། དེའི་རྟག་པ་དེ་གིས་ད་ལས་འབྲས་ཀྱི་རྟེན་བྱེད་པ་ལ་སོགས་ནི་ད་ལྟ་བཤད་ཡིན་པ། མི་གི་ཅིག་རྣམ་འགྱུར་སྟོན་རྒྱུ་ལ་སོགས་པ་ལས་ཀ་མང་པོ་ཅིག་བདག་དེ་གིས་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་ཁོ་ག་དུས་ཡིན་ན་ཡོད་ཡོད་པ། ཐོག་མ་མེད་པའི་དུས་ནས་ད་ལྟ་ཡི་བར་དུ་ཡོད་ཡོད་པ། ཐར་པ་ཐོབ་སོང་ན་ཡང་ཁོ་རང་ཡོད་པ་རེད། སོ་སོ་སྐྱེ་བོའི་གནས་སྐབས་ན་ཡང་ཁོ་ཡོད་པ་རེད། དེ་འདྲ་ཡོད་དུས་ཁོ་རྟག་པ་རེད་ཟེར། འོ་དེ་བཤད་ཀྱི་ཡོད་པ་རེད། ད་འདི་འདྲའི་གི་བདག་ཟེར་གྱི་དེ་ཡོད་མ་རེད་གསུངས་པ་རེད། སྤྱིར་བཏང་འདིའི་སྐབས་སུ་ཤེས་དགོས་ཡ་ཅིག་ག་ཡོད་རེད་ཟེར་ན། ང་ཚོ་ཚད་མའི་རིགས་ལམ་བཤད་པའི་སྐབས་སུ་ཤེས་བྱ་དང་དེ་ནས་གཞི་གྲུབ་དང་། དེ་ནས་ཆོས་དང་། དེ་ཚོ་ཚང་མ་གཞལ་བྱ་ཟེར་དོན་དག་གཅིག་པ་ཡིན་པ། དེ་ལས་དབྱེ་ན་རྟག་པ་དང་མི་རྟག་པ་ཟེར། དངོས་པོ་དང་དངོས་མེད་ཟེར་གཉིས་བཤད་ཀྱི་ཡོད་རེད་བ། ད་ལྟ་འདིའི་སྐབས་སུ་བཤད་དུས་འདི་དབུ་མ་པ་གི་བཤད་སྟངས་བྱེད་ཀྱི་ཡོད་རེད། དབུ་མ་པ་གི་བཤད་དུས་འདི་ལྷག་པར་དུ་ད་ལྟ་འདིའི་སྐབས་སུ་ཡོད་མེད་ཚད་འདྲ་བོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དོན་དམ་རིགས་པས་དཔྱད་པའི་སྐབས་སུ་ད་སྟོང་པ་ཉིད་བཤད་ཀྱི་ཡོད་རེད་བ། སྟོང་པ་ཉིད་གཏན་ལ་ཕབ་པའི་སྐབས་སུ། དཔེར་ན་བུམ་པ་འདྲ་བོ་ཅིག་ཡོད་མེད་བརྟག་དཔྱད་བྱས་ན། བརྟག་དཔྱད་བྱེད་པའི་སྐབས་སུ་རྙེད་རྒྱུ་ཡོད་པ་ཅིག་འདུག་ན། ད་དེ་བདེན་པར་གྲུབ་པ། རང་བཞིན་གྱིས་གྲུབ་པ། དངོས་པོར་གྲུབ་པ། ཟེར་གྱི་དེ་རེད། འདི་བཤད་གི་རེད། ད་ལྟ་འདི་ཡོད་མེད་ཟེར་གྱི་དེ་བདེན་པ་ཡོད་པ། ཡོད་ཟེར་ན་བདེན་པ་ཡོད་པ་དང་དངོས་པོ་དང་། དེ་ནས་ག་ཟེར་གི་རང་བཞིན། ཡོད་པ་དང་དངོས་པོ་དང་རང་བཞིན་ཟེར་རྒྱུ་དེ་ཚོ་དོན་དག་གཅིག་པ་རེད་ཟེར་ནས་འགྲེལ་པ་ནང་བཤད་འདུག་བ། བཤད་རེད། འོ། དེའི་ནང་བཞིན་གྱི་ད་འདི་དངོས་པོ་ཟེར་རྒྱུ་དེ་དང་ཡོད་པ་གཉིས་པོ་དེ་དོན་གཅིག་ཡིན་ཟེར་དུས་ཚད་མ་ནང་ལ་བཤད་ན་དངོས་པོ་དང་ཡོད་པ་གཉིས་དོན་གཅིག་འདྲ་བོ་ཞིག་ཡོང་གི་ཡོད་མ་རེད་བ། ཡོད་པ་ཟེར་རྒྱུ་དེ་ལ་དངོས་པོ་དང་དངོས་མེད་གཉིས་ཀ་ཡོད་ཟེར། ཚད་མའི་སྐབས་སུ་སྤྱི་མཚན་ཟེར་རྒྱུ་དེ་ཡང་ཡོད་པ་ཟེར་གི་ཡོད། སྤྱི་ཡོད་པ་ནི་རབ་ཏུ་གྲགས་ཟེར། ཚད་མའི་བཤད་སྐབས་སུ་བཤད་དུས་ནམ་མཁའ་ཡང་ཡོད་པ་རེད་ཟེར། དེ་ག་ནང་བཞིན་གྱི་གཞན་སེལ་ཟེར་རྒྱུ་རྣམ་རྟོག་གི་ཡུལ་དུ་དངོས་ཡུལ་དུ་གྱུར་པའི་གཞན་སེལ་ཟེར་རྒྱུ་དེ་ཡང་ཡོད་པ་རེད་ཟེར་གི་ཡོད། ཡིན་ན་དེ་དངོས་པོ་མ་རེད་བ། ཨོ། ཡོད་པ་ཡིན་ན་དངོས་པོ་ཡིན་པས་ཁྱབ་ཀྱི་མ་རེད། ད་ལྟ་འདིའི་སྐབས་སུ། ཡོད་པ་དང་དངོས་པོ་དང་རང་བཞིན། འོ་འདི་ཚོ་དོན་གཅིག་བཤད་པ་རེད། འོ་འདི་བཤད་པ་དེ་ག་རེ་རེད་ཟེར་ན། འདི་བདེན་པར་གྲུབ་པ་ཅིག་ལ་བཤད་དགོས་ཀྱི་ཡོད་རེད་ཟེར། རིགས་པས་དཔྱད་པའི་སྐབས་སུ་རྙེད་རྒྱུ་ཡོད་པ་ཅིག་ཡིན་ན་བདེན་པར་གྲུབ་པ་རེད་ཟེར། ཚད་མའི་སྐབས་སུ་རིགས་པས་དཔྱད་པའི་སྐབས་སུ་རྙེད་རྒྱུ་ཡོད་ན་བདེན་གྲུབ་ཡིན། བདེན་གྲུབ་ཡིན་པའི་གི། འདི་བཤད་པ་ནང་བཞིན་གྱི་བདེན་གྲུབ་ཡིན་པའི་ངེས་པ་ཡོད་ས་མ་རེད། བདེན་གྲུབ་ཡིན་ན་ཡང་པ་ད་ལྟ་འདིའི་སྐབས་སུ་གི་རིགས་པས་དཔྱད་པའི་གནས་སྐབས་ཀྱི་རྙེད་རྒྱུ་ཡོད་པ་ཡིན་ན། རང་བཞིན་གྱིས་གྲུབ་པ་ཟེར། རང་བཞིན་གཞན་དུ་འགྱུར་བ་ནི་ནམ་ཡང་འཐད་པ་མ་ཡིན་ནོ་ཟེར། འདི་རྟག་པ་ཡང་རེད་འགྲོ་གི་རེད། རིགས་པས་དཔྱད་པའི་སྐབས་སུ་རྙེད་རྒྱུ་ཡོད་པ་ཡིན་ན། རང་བཞིན་ཟེར་རྒྱུ་དེ་ག་རེ་རེད་ཟེར་ན། རང་གི་གཤིས་ཀའམ་རང་བཞིན་རྩ་ནས་འགྱུར་རྒྱུ་མེད་པ་ཅིག་དཔེར་ན་མེའི་རང་བཞིན་ཚ་བ་ཟེར་རྒྱུ་ར། མེའི་རང་བཞིན་ཚ་བ་དེ། མེ་ཇི་སྲིད་གནས་ཀྱི་བར་དུ་འགྱུར་རྒྱུ་ཡོད་མ་རེད། ཁོ་ཚ་བ་དེ་དེ་གི་ར། དེ་ག་ནང་བཞིན་གྱི། འདིའི་རང་བཞིན་ཟེར་རྒྱུ་དེ། འགྱུར་བ་མེད་པ། དངོས་པོ་བདེན་པར་གྲུབ་པ། འོ་དེ་ཚོ་ཤེས་དགོས། དེ་ཏོག་ཙམ་ད་རྩོད་པ་རྩོད་པའི་སྐབས་སུ་ལྟ། འདིའི་སྐབས་སུ་ཡོད་པ་ཟེར་གྱི་དེ་ཚོ། ད་འདི་ག་རེ་བཤད་ཟེར་ན། རྒྱུ་མེད་པ་ནི་དངོས་པོ་མེད་ཟེར། ད་དངོས་པོ་མེད་ཟེར་འདུག་བ། འདི་དངོས་པོ་ཟེར་གྱི་དང་། རྒྱུ་མེད་པ་ནི་དངོས་པོ་མེད། རྒྱུ་ལྡན་རྟག་པ་ཡོད་མིན་པ། ཡོད་མིན་པར། དེ་ལ་རྒྱུ་མེད་ལས་གྲུབ་ནི། དེ་ཉིད་མཁྱེན་པས་གྲུབ་མིན་གསུངས་ཞེས་བྱ་བ་སྟེ། ད་བདག་ཞེས་བྱ་བ་དེ་དངོས་པོ་ཡིན་ན། རྒྱུ་ཡོད་རེད་རྒྱུ་ཡོད་མ་རེད་ཟེར་ཁོ་རང་བདག་ཁོ་རང་སྐྱེད་བྱེད་ཀྱི་རྒྱུ་རེད་བ། རྒྱུ་མེད་པ་ནི་དངོས་པོ་མེད། རྒྱུ་མེད་པ་ལ་དངོས་པོ་ཞེས་བྱ་བ་ཅིག་ཡོད་མ་རེད་ཟེར་གི། དངོས་པོ་ཟེར་རྒྱུ་དེ་སྐྱེ་དགོས་ཀྱི་རེད། རྒྱུ་རྐྱེན་དེ་སྐྱེ་དགོས་ཀྱི་རེད། དེ་ཡིན་དུས་རྒྱུ་མེད་པ་ལ་དངོས་པོ་མེད། ད་ལྟ་གྲངས་ཅན་པ་གིས་བདག་ཤེས་རིག་སྐྱེས་བུ་དེ་རྒྱུ་ཡང་མ་ཡིན་འབྲས་བུ་ཡང་མ་ཡིན་ཟེར་གྱི་ཡོད་བ། རྒྱུ་ཡང་མ་ཡིན་འབྲས་བུ་མ་ཡིན། འབྲས་བུ་མ་ཡིན་དུས་ཁོ་ལ་རྒྱུ་ཡང་ཡོད་མ་རེད་བ། ག་ཟེར་གི་རེད་ད་ལྟ། གཙོ་བོ་རང་བཞིན་རྣམ་པ་འགྱུར་མིན་ལ། གཙོ་བོ་རང་བཞིན་རྣམ་འགྱུར་མ་ཡིན། ཆེན་པོ་སོགས་པའི་རང་བཞིན་རྣམ་འགྱུར། 16་པོ་རྣམ་པར་འགྱུར་བ་དེ། སྐྱེས་བུ་རང་བཞིན་མ་ཡིན་རྣམ་འགྱུར་མིན་ཟེར་ཏེ་སྐྱེས་བུ་དེ་རྒྱུ་ཡང་མ་ཡིན་འབྲས་བུ་ཡང་མ་ཡིན་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ད་རྒྱུ་ཡང་མེད། རྒྱུ་མ་ཡིན་རྒྱུ་མ་ཡིན། གཙོ་བོ་དེ་ལ་རྒྱུ་ཡང་མེད། གཙོ་བོ་མ་རེད་ད་ཤེས་རབ་སྐྱེས་བུ་བདག་ཤེས་རིག་སྐྱེས་བུ་དེ་གཙོ་བོ་ལས་སྐྱེས་པ་རེད་ཟེར་གྱི་ཡོད་མ་རེད་བ། དེ་འདྲ་ཡིན་ན་རྒྱུ་མེད་པ་ནི་དངོས་པོ་མེད་ཅེས་བདག་ཤེས་རིག་སྐྱེས་བུ་དེ་དངོས་པོ་མ་ཡིན་པར་ཐལ་ཏེ་རྒྱུ་མེད་པའི་ཕྱིར། ཁྱོད་ལ་སྐྱེད་བྱེད་ཀྱི་རྒྱུ་མེད་པའི་ཕྱིར། རྒྱུ་མེད་པ་ལ་དངོས་པོ་ཡོད་མ་རེད། དཔེར་ན། ག་ཟེར་གི་རེད། ཞིང་ཁ་གི་ནང་གི་མྱུ་གུ་བཞིན། མྱུ་གུ་དེ་རྒྱུ་ཡོད་ནས་སྐྱེ་གི་ཡོད་རེད་བ། མྱུ་གུ་ནང་རྒྱུ་མེད་ན་མྱུ་གུ་སྐྱེ་རྒྱུ་མ་རེད་བ། འོ་དེ་རྒྱུ་མེད་པ་ནི་དངོས་པོ་མེད་ཟེར། རྒྱུ་ལྡན་རྟག་པ་ཡོད་མིན་ན་ད། རྒྱུ་དང་ལྡན་པ་ཡིན་ཟེར་ན་བདག་དེ་རྒྱུ་ཡོད་པ་ཅིག་ཡིན་ཟེར་ན་འོ་ན་རྟག་པ་མ་ཡིན་པར་ཐལ། དེ་རྒྱུ་ལ་བརྟེན་ནས་སྐྱེ་བ་ཡིན་པའི་ཕྱིར། ཁོ་རྒྱུ་གཅིག་ལ་བརྟེན་ནས་སྐྱེ་བ་ཡིན་དུས་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་དུས་ཁོ་འགྱུར་འགྲོ་དགོས་ཀྱི་ཡོད་རེད་བ། རྒྱུ་དེ་གི་ནུས་པ་ཡོད་རེད་བ། རྒྱུ་དེ་གི་ལས་ཀ་ག་རེ་བྱེད་ཡོད་རེད་ཟེར་ན་ཨ་ནི་འབྲས་བུ་དེ་སྐྱེ་བ་བྱེད་ཡོད་རེད་བ། འབྲས་བུ་དེ་མེད་པ་དེ་ཡོད་པ་ཞིག་སྐྱེ་ཡོད་རེད་བ། དེ་ཡིན་དུས་རྟག་པ་རེད་མ་རེད་ཟེར། སྔར་མེད་པ་ལ་གསར་དུ་ཡང་སྐྱེ་བ་ཡིན་དུས་རྒྱུ་ལྡན་རྟག་པ་ཡོད་མིན་པ་ཟེར། དེས་ན་རྒྱུ་མེད་ལས་གྲུབ་པ། དེས་ན་རྒྱུ་མེད་པ་ལས་བདག་ཞེས་བྱ་བ་ཅིག་གྲུབ་པ་ཡོད་ཟེར་གྱི་དེ་ནི། དེ་ཉིད་མཁྱེན་པས་གྲུབ་མི་གསུངས། དེ་ཉིད་མཁྱེན་པ་དེ་དེ་ཁོ་ན་ཉིད་གནས་ལུགས་མཁྱེན་པ་སངས་རྒྱས་བཅོམ་ལྡན་འདས། ཐམས་ཅད་མཁྱེན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དོན་དམ་པ་ལ་གྲུབ་པ་མ་ཡིན་ཞེས་བྱ་བ་གསུངས་པ་རེད། བདག་ཞེས་བྱ་བ་དེ། དེ་གཅིག་བྱས། དེ་གི་ད་བདག་འགོག་བྱེད་ཀྱི་རིགས་པ་གཅིག་རེད། འདི་ཚོ་དོན་དམ་དཔྱོད་བྱེད་ཀྱི་རིགས་པ་རེད་ད། དོན་དམ་དཔྱོད་བྱེད་ཀྱི་རིགས་པའི་སྐབས་སུ་བཤད་དགོས། འདི་གཙོ་བོ་ག་རེ་རེད་ཟེར་ན་དགག་བྱ་དེ་ད་ལྟ་མུ་སྟེགས་པ་རྟག་མཐའ་སྨྲ་བ་རྟག་པའི་གི་མཐར་ལྷུང་བ་ཟེར་ཀྱང་གཅིག་རྟག་པ་གྲུབ་རྟག་པ་བདེན་པ་གྲུབ་པ་དེ་འདྲས་ཀྱི་ཡོད་ཟེར་གྱི་དེ་ཚོ་དགག་དགོས་རེད། འདི་ད་རིགས་པས་དཔྱད་པའི་སྐབས་སུ་མེད་པ་མ་ཟད་འདི་འདྲ་བོ་དེ་ཐ་སྙད་ལ་ཡང་མེད་ཟེར། དབུ་མ་པའི་གི་ལུགས་ལ། ཐ་སྙད་ལ་ཡང་བདག་རྟག་པ་ཟེར་གྱི་ཞིག་མེད། བདེན་པར་གྲུབ་པ་ཞེས་བྱ་བ་ཞིག་མེད། ཐ་སྙད་ཡོད་པ་དེ་གང་རེད་ཟེར་ན་མ་བརྟགས་མ་དཔྱད་པའི་ངོ་ལ་ཡོད་བསྡད་པ། འཇིག་རྟེན་པའི་ངོ་ལ་གྲགས་ཚོད་ཀྱི་ཡོད་བསྡད་པ་གཅིག་རེད་མ་གཏོགས་གྲུབ་མཐའི་གི་བློ་ཡིས་སྒྲོ་བཏགས་པ་དེ་ཐ་སྙད་ལ་ཡང་མེད་ཟེར་གྱི་རེད། མི་རྟག་བྱས་པར་མཐོང་གྱུར་ནས། མ་བྱས་གལ་ཏེ་རྟག་ན་ནི། བྱས་ལ་ཡོད་པ་ཉིད་མཐོང་ནས། རྟག་ལ་ཡོད་ཉིད་མིན་པར་འགྱུར། ཡང་ཀུན་དེ་འདྲ་ཟེར་ན། མི་རྟག་བྱས་པར་མཐོང་གྱུར་ནས། དཔེར་ན་བུམ་པ་ལྟ་བུ་ཡིན་ན། བུམ་པ་ལྟ་བུ་ཡིན་ན། ག་རེ་རེད་ཟེར་ན་རྒྱུ་རྐྱེན་གྱིས་བྱས་པ་ཡིན་དུས་ཁོ་མི་རྟག་པ་རེད་ཟེར་བ། རྒྱུ་རྐྱེན་གྱིས་བྱས་པ་ཐམས་ཅད་མི་རྟག་པ་རེད་དེ། རྒྱུ་རྐྱེན་གྱིས་མ་བྱས་པའི་དངོས་པོ་དེ་རྟག་པ་ཡིན་དགོས་ཀྱི་རེད་ཟེར་གི། བདག་དེ་རྒྱུ་རྐྱེན་གྱིས་མ་བྱས་པའི་དངོས་པོ་རེད་དེ་རྟག་པ་རེད། བུམ་པ་དེ་རྒྱུ་རྐྱེན་གྱིས་བྱས་པའི་དངོས་པོ་ཡིན་དུས་མི་རྟག་པ་རེད། དངོས་པོ་ཡིན་པ་ལ་རྟག་པ་ཡིན་པ་དང་མི་རྟག་པ་ཡིན་པ་གཉིས་ཡོད་ཞེས་བྱ་བ་དེ་འདྲའི་བསམ་ན་ཟེར་གི། མི་རྟག་བྱས་པ་མཐོང་གྱུར་ནས། མ་བྱས་གལ་ཏེ་རྟག་ན་ནི། རྒྱུ་རྐྱེན་གྱིས་མ་བྱས་པའི་བདག་དེ་རྟག་པ་རེད། ཁོ་ག་རེ་ཟེར་ན་རྒྱུ་རྐྱེན་གྱིས་བྱས་ཡོད་མ་རེད་ཟེར། ད་རྒྱུ་རྐྱེན་གྱིས་བྱས་པ་ཅིག་ཡིན་ན་མི་རྟག་པ་ཡིན་པར་འགྲིག་གི་འདུག་སྟེ། བདག་དེ་རྒྱུ་རྐྱེན་གྱིས་མ་བྱས་པ་ཅིག་རེད། སོ་སྐྱེ་གི་རྒྱུ་རྐྱེན་གྱིས་མ་བྱས་པ་ཅིག་ཁོ་རང་དང་པོ་ཉིད་ནས་ཡོད་པ་ཅིག་བུམ་པ་ལྟ་བུ་དེ་རྒྱུ་རྐྱེན་གྱིས་བྱས་པ་ཡིན་དུས་མི་རྟག་པ་རེད་ཟེར། དེ་འདྲའི་བསམ་ན་ཟེར་གི་རེད། བྱས་ལ་ཡོད་པ་ཉིད་མཐོང་ནས། རྟག་ལ་ཡོད་ཉིད་མིན་པར་གཙོ། འོ་ན་དེ་འདྲའི་རྒྱུ་རྐྱེན་གྱི་ཚུལ་ན་དཔེར་ན། བུམ་པ་ལྟ་བུ་དེ། བྱས་པ་རྒྱུ་རྐྱེན་གྱིས་བྱས་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས། དེ་ནི་དེ། མི་རྟག་པ་རེད་ཟེར། དེ་འདྲའི་ལབ་པ་ཡིན་ན། བུམ་པ་དེ་རྒྱུ་རྐྱེན་གྱིས་བྱས་པ་ཡིན་པའི་སྒོ་ནས་མི་རྟག་པ་ཡིན་པ་དེ་འདྲའི་ལབ་ཀྱི་ཡོད་ན་ཟེར། བྱས་ལ། བྱེད་ཀྱི་ཡོད་ན། འོ་ན་བྱས་ལ་ཡོད་པ་ཉིད་མཐོང་ནས། འོ་ན། བྱས་པ་ཡིན་ན་ཡོད་པ་ཉིད་ཟེར་ན་དངོས་པོ་ཡིན་པས་ཁྱབ་ཀྱི་རེད། བྱས་ལ་ཡོད་པ་ཉིད་མཐོང་ནས། རྟག་ལ་ཡོད་ཉིད་མིན་པར་འགྱུར། འོ་ན་རྟག་པ་ལ་ཡོད་པ་མ་ཡིན་པར་ཐལ། རྟག་པ་ཆོས་ཅན། ཡོད་པ་མ་ཡིན་པར་ཐལ་རེད་ཟེར། རེད་བ། རྟག་པ་ཡོད་པ་མ་ཡིན་པར་ཐལ། ཨ་ནི། རྟག་པ་ཡོད་ཉིད་མིན་པར་འགྱུར། རྟག་པ་དེ་ཡོད་པ་མ་ཡིན་པར་ཐལ་ཏེ། ཡོད་པ་དེ་བྱས་པ་ལ་ཡོད་པ་ཡིན་པའི་ཕྱིར། གང་ལྟར་བྱས་པ་ལ་བུམ་པ་ལྟ་བུ་དེ་ལ་ཡོད་པ་དེ་བདག་ཤེས་རིག་སྐྱེས་བུ་ལ་མེད་དགོས་ཀྱི་ཡོད་རེད་བ། བདག་ལ་མེད་པ་ཅིག་བདག་ལ་མེད་པ་དེ་འདྲ་ཡིན་ན་བུམ་པ་ལ་ཡོད་པ་དེ་ཡང་བདག་ལ་ཡོད་པ་མ་ཡིན་པ་དགོས་ཀྱི་རེད་ཟེར་གི་རེད་བ། དེ་ཡིན་དུས་བུམ་པ་ལ་མི་རྟག་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་བདག་ཤེས་རིག་སྐྱེས་བུ། བྱས་ལ་ཡོད་མ་རེད། མི་རྟག་བྱས་པར་མཐོང་གྱུར་ནས། མ་བྱས་གལ་ཏེ་རྟག་ན་ནི། མི་རྟག་པ་དེ་བྱས་པ་བུམ་པ་མི་རྟག་པ་ཡིན་པ་དེ། བྱས་པ་ཡིན་པར་མཐོང་བའི་རྒྱུ་མཚན་གྱི་སྒོ་ནས། བདག་ཤེས་རིག་སྐྱེས་བུ་དེ་མ་བྱས་པ་ཡིན་དུས། ཨ་ནི་མི་རྟག་རྟག་པ་ཡིན་ཞེས་བྱ་བ་དེ་འདྲའི་ཟེར་ན། འོ་ན་བུམ་པ་ལ་ཡོད་པ་ཡིན་དུས། བདག་ཤེས་རིག་སྐྱེས་བུ་དེ་ཡོད་པ་མ་ཡིན་པར་ཐལ་བ་ཉིད་དུ་འགྱུར་ཟེར། རྟག་ལ་ཡོད་ཉིད་མིན་པར་འགྱུར། རེད་བ། རྟག་པ་ལ་ཡོད་པ་མ་ཡིན་པར་ཐལ། རྟག་པ་དེ་རྟག་པ་ལ་ཡོད་པ་ཉིད་མ་ཡིན་པར་ཐལ་ཏེ། ཨ་ནི་ཡོད་པ་དེ་བྱས་པ་ལ་མཐོང་བའི་ཕྱིར། བུམ་པ་ལྟ་བུའི་རྒྱུ་རྐྱེན་གྱིས་བྱས་པ་ལ་ཡོད་པ་མཐོང་བའི་ཕྱིར། རྟག་པ་ཡོད་ཉིད་མིན་པ། ད་འདི་ལ་ཡིན་པ། ཡོད་པ་ཉིད་རེད་ཟེར་གྱི་དེ་དངོས་པོ་ལ་གོ་དགོས་ཀྱི་རེད་ཟེར། རྟག་ལ་ཡོད་པ་ཟེར། འདི་སྐབས་སུ་དངོས་པོ་ལ། སྤྱིར་བཏང་ཚད་མས་བཤད་པའི་སྐབས་སུ་ཡོད་པ་ཟེར་ན། ཤེས་བྱ་ཐམས་ཅད་ལ་ཡོད་པ། རྟག་པ་ལ་ཡང་ཡོད་པ་ཟེར་བཤད་ཀྱི་ཡོད་རེད་བ། འོ་འདིའི་སྐབས་སུ་ཡོད་པ་ཉིད་ཟེར་གྱི་དེ་དངོས་པོ། དངོས་པོ་གཅིག་རྒྱུ་རྐྱེན་གྱིས་བྱས་པའི་གི་དངོས་པོ། འོ་དེ་འདྲ་ཅིག་ལ་གོ་དགོས་ཀྱི་རེད། རྟག་པ་ཡོད་ཉིད་མིན་པར་འགྱུར་ཞེས། ད་འདི་གི། ད་འདི་ཚོ་རིགས་པས་ག་འདྲ་བཏང་འདུག་སོ་སོ་གི་མ་རྩོད་པ་རྩོད་རིགས་ལམ་བསམ་བློ་བཏང་ན་དེ་ནས་ཧ་གོ་དགོས་རེད། འདི་རིགས་པས་བཏང་སྟངས་དེ་རེད་བ། དཔེར་ན་བདག་ཟེར་རྒྱུ་དེ་དང་པོ་ག་འདྲས་འདུག་དེ་ནས་ཕར་རིགས་པ་ག་འདྲ་བཏང་དགོས་འདུག་དེ་ཡང་འདི་དཔེ་ཆ་ནང་ལ་བཤད་པ་གཅིག་པོ་མ་ཡིན་པ་སོ་སོ་གི་ངོས་ནས་གོ་བ་འདྲ་བོ་ལེན་ནས་དེ་ལ་གནོད་བྱེད་ག་རེ་སྤར་དགོས་འདུག་རེད་བ། འདི་ཡང་ན་དཔེ། འདི་མུ་སྟེགས་པ་གི་འདོད་པ་དེ་ལ་འདི་ནང་ཕར་བཤད་བཞག་པའི་གི་རིགས་པའི་གི་གནོད་བྱེད་དེ་ཏག་ཏག་བབས་གི་འདུག་མི་འདུག་འོ་དེ་འདྲའི་གི་ལྟ་ཆོག་གི་རེད། ད་དཔེ་ཆ་ནས་བཤད་པ་གཅིག་པོ་ཕར་གོ་བ་འདྲ་ཅིག་ཨེ་ལེན་ལྟ་ནས་དེ་གཅིག་པོ་མ་ཡིན་པ་སྤྱིར་བཏང་དེའི་གོ་དགོས་ཀྱི་ཡོད་དེ། དེའི་ཐོག་ནས་ཡང་སོ་སོ་གི་ངོས་ནས་ཚུར་གཅིག་གོ་བ་འདྲ་ཅིག་ཨེ་ལེན་ལྟ་ནས་དེ་འདྲའི་གི་རིགས་པ་བཏང་ཤེས་ན་དེ་ནི་དཔེ་ཡག་པོ་ཡོད་རེད། ཡར་རྒྱས་འགྲོ་དགོས། ད་དེ་བྱས་དེ་དང་པོ་བདག་རྟག་པར་འདོད་པ་དགག་ད་གཉིས་པ་ནམ་མཁའ་ལ་སོགས་པ་རྟག་པར་འདོད་པ་དགག་པ་ཟེར་གྱི་དེ་རེད། མཁའ་ལ་སོགས་རྣམས་རྟག་གོ་ཞེས། སོ་སོ་སྐྱེ་བོ་དག་གིས་རྟོགས། མཁས་པ་རྣམས་ཀྱིས་དེ་དག་ལ། འཇིག་རྟེན་པས་ཀྱང་དོན་མ་མཐོང་ཞེས་བྱ་བ་སྟེ། འདི་ལ་ཡིན་པ། འདི་ནམ་མཁའ་དང་སོ་སོར་བརྟགས་འགོག་དང་བརྟགས་མིན་འགོག་པ་ཟེར་གྱི་འདི་ཚོ་རྟག་པ་ཡིན་པ་དངོས་པོ་ཡོད་པར་འདོད་མཁན་དེ་བྱེ་བྲག་སྨྲ་བ་དེ་ཚོ་ང་ཚོ་ནང་པའི་གི་གྲུབ་མཐའ་འཛིན་མཁན་བྱེ་བྲག་སྨྲ་བ། ཁ་ཆེ་བྱེ་བྲག་སྨྲ་བ། ད་ལྟ་མངོན་པ་མཛོད་ནང་དུ་བཤད་རེད། ནམ་མཁའ་དང་ནི་འགོག་པ་གཉིས་ཟེར། འདུས་མ་བྱས་རྣམས་སོང་ཡང་དེ། ནམ་མཁའ་གང་མིན་རྟོགས། ནམ་མཁའ་དང་ནི་འགོག་པ་གཉིས། ད་འདུས་མ་བྱས་རྟག་པའི་གཞི། རྟག་པ་དེ་ནམ་མཁའ་དང་སོ་སོར་བརྟགས་འགོག་དང་བརྟགས་མིན་འགོག་པ་ཟེར། ནམ་མཁའ་ཟེར་ན་ད་ཐམས་ཅད་ལ་ཁྱེད་ཀྱིས་ཧ་གོ་ར། སོ་སོར་བརྟགས་འགོག་ཟེར་གྱི་དེ་ཉོན་མོངས་པ་བྲལ་བའི་གི་ཆ་ཅིག་ལ་སོ་སོར་བརྟགས་འགོག་ཟེར་གྱི་ཡོད་རེད། ཉོན་མོངས་པ་སྤོང་བའི་གི་ཆ་ལ། དཔེར་ན་དགྲ་བཅོམ་པ་ཐོབ་འགྲོ་རེད་བ། དགྲ་བཅོམ་པ་ཐོབ་འགྲོ་རེད། ཉོན་མོངས་པ་ཐམས་ཅད་སྤོང་འགྲོ་གི་རེད་བ། ཉོན་མོངས་ཐམས་ཅད་སྤོང་འགྲོ་རེད། ཉོན་མོངས་པ་ཡང་བསྐྱར་སྐྱེ་ཡ་ཡོད་མ་རེད་ད། ཉོན་མོངས་པ་ཚང་སྤངས་ཚར་ཡང་བསྐྱར་སྐྱེ་ཡ་མེད་པ་ག་རེ་བྱེད་དགོས་ཟེར་ན་སོ་སོར་བརྟགས་འགོག་ཟེར་དེ་ཐོབ་རེད། བརྟགས་འགོག་ཟེར་ན་ཡང་བསྐྱར་སྐྱེ་ཡ་མེད་པའི་གི་ཕར་བཀག་ཐུབ་ཡ་འདྲ་པོ་ཞིག་ཡང་བསྐྱར་སྐྱེ་ཡ་མེད་པ་འགོག་མཁན་གྱི་རྫས་ཅིག་ལ་སོ་སོར་བརྟགས་འགོག་ཟེར་གི། ཉོན་མོངས་པ་རྒྱུད་ཉོན་མོངས་པ་ཡང་བསྐྱར་སྐྱེ་མི་བཅུག་མཁན་གྱི་འགོག་མཁན་གྱི་ཕར་འགོག་པ་བྱེད་མཁན་གྱི་རྫས་ཅིག་ལ། ཆུ་ཡིན་ན་ཆུ་བཀག་ནས་མར་ཡོང་དགོས། འདི་ཕར་བཀག་ནས་འདི་འདྲ་ཕར་བཀག་ས་ཡིན་ན་མར་ཡོང་མི་བཅུག་ནས་ཕར་བཀག་འགྲོ་དགོས་པ། དེ་ནང་བཞིན་འགོག་བྱེད་ཀྱི་རྫས་ཅིག་ཡོད་ཟེར། སོ་སོར་བརྟགས་འགོག་ཟེར་གི་རེད་ཟེར། བརྟགས་མིན་འགོག་པ་ཟེར་ན་རྐྱེན་མ་ཚང་བའི་དབང་གིས་དངོས་པོ་མ་སྐྱེས་པ། དེ་འདྲ་བྱེད་དུས་དངོས་པོ་ཡིན་པ་རྟག་པ་ཡིན་པ་གསུམ་ཡོད་རེད། འདུས་མ་བྱས་ཡིན་པ། དེ་ག་རེ་ཟེར་ན་ནམ་མཁའ་དང་སོ་སོར་བརྟགས་འགོག་དང་བརྟགས་མིན་འགོག་པ་ཟེར། འོ་དེ་ཚོ་བཤད་མཁན་ད་དེ། དེ་ཚོ་བདེན་པར་གྲུབ་པ་ཡིན་ཟེར། ཤེས་བྱ་གཞི་ལྔ་ཐམས་ཅད་བདེན་གྲུབ་ཡི་ཡུལ་ངོས་ནས་ཡོད་ཟེར་བའི་བྱེ་བྲག་རྣམས། འོ་དེ་འདྲ་དེ་དགག་དགོས་རེད་ཟེར། ད་འདི་ག་འདྲ་དགག་དགོས་ཟེར་ན། མཁའ་ལ་སོགས་རྣམས་རྟག་གོ་ཞེས། སོ་སོ་སྐྱེ་བོ་དག་གིས་རྟོགས་ཟེར། མཁའ་ལ་སོགས་པ་ཟེར། མཁའ་ཟེར་ན་ནམ་མཁའ། དེ་ནས་སོགས་པ་གི་ནང་དུ་སོ་སོར་བརྟགས་འགོག་དང་བརྟགས་མིན་འགོག་པ་རྣམས། རྟག་པ་བདེན་པར་གྲུབ་པ། དོན་དམ་པ་ལ་ཡོད་ཞེས་བྱ་བ། སོ་སོ་སྐྱེ་བོ་བྱེ་བྲག་སྨྲ་བ་རྣམས་ཀྱིས་རྟོགས་པ་སྟེ། རྟོགས་ཟེར་གྱི་འདི་རྣམ་རྟོག་གི་རྟོག་དེ་རེད་བ། རྣམ་རྟོག་གི་སྒྲོ་བཏགས་ནས་ཡོད་པ་ཤེས་ཀྱི་རེད། སོ་སོ་སྐྱེ་བོ་དག་གིས་རྟོགས། མཁས་པ་རྣམས་ཀྱིས་དེ་དག་ལ་འཇིག་རྟེན་པས་ཀྱང་དོན་མ་མཐོང་། མཁས་པ་དེ་འཕགས་པའི་གང་ཟག་རྣམས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ས་ཐོབ་ཀྱི་སེམས་དཔའ་རྣམས་ཀྱིས་གཟིགས་པ་ཡིན་ན། དེ་དག་ལ་ཟེར་ན་བྱེ་བྲག་སྨྲ་བའི་གི་དེ་དག་གི་འདོད་པ་ལ། དེ་ནས་འཕགས་པའི་གང་ཟག་མཁས་པ་རྣམས་ཀྱི་རྟོགས་ཚུལ་ཙམ་རྟོགས་མེད་པ་མ་ཟད་འཇིག་རྟེན་པས་ཀྱང་དོན་མ་མཐོང་། འཇིག་རྟེན་གྱི་མཐོང་ཚུལ་ཙམ་ཡང་ཤེས་ཡོད་མ་རེད། རེད་བ། རྣལ་འབྱོར་པ་ཡི་བློ་ཤེས་ཀྱིས། གོང་མའི་གོང་མ་རྣམས་ཀྱིས་གནོད་ཟེར་གྱི་ཡོད་སྤྱོད་འཇུག་ནང་། ག་རེ་རེད་ཟེར་ན་བྱེ་བྲག་སྨྲ་བའི་གི་ད་ནམ་མཁའ་དང་སོ་སོར་བརྟགས་འགོག་དང་བརྟགས་མིན་འགོག་པ་ཟེར་གྱི་དེ་ཚོ་དངོས་པོ་ཡིན། རྟག་པ་ཡིན་ཟེར་ནས་ཅིག་གྲུབ་མཐའི་གི་རྣམ་གཞག་ཞིག་བྱས་རེད་བ། དེ་མཁས་པ་རྣམས་ཀྱིས་མར་གཟིགས་པ་ཡིན་ན། ད་མཁས་པ་གི་བཤད་ཚུལ་དུ་ཧ་མ་གོ་བ་ཡིན་པ་ཤེས་མ་ཐུབ་པ། འཇིག་རྟེན་པ། འཇིག་རྟེན་པ་ཟེར་ན་འདི་ད་སློབ་སྦྱོང་གང་ཡང་བྱེད་མ་མྱོང་མཁན། ཞིང་ཁ་གི་ལས་ཀ་བྱེད་མཁན། འབྲོག་པ་གི་ལས་ཀ་བྱེད་མཁན་ཅིག་ཡོད་རེད་བ། བཟོ་པ་བཟོ་གྲྭ། འོ་དེ་ཚོ་གི་བསམ་བློ་བཏང་སྟངས་ཡང་ཧ་གོ་ཡ་མ་རེད། དེ་ཚོ་གི་ཡང་ག་རེ་ཟེར་ནམ་མཁའ་རྟག་པ་རེད། འདུས་མ་བྱས་རེད་ཟེར་དེ་འདྲ་བསམ་བློ་བཏང་གི་ཡོད་མ་རེད། བཏང་གི་ཡོད་མ་རེད། དེ་ཚོ་གི་བསམ་བློ་བཏང་སྟངས་ཙམ་ཡང་ཧ་མ་གོ་བ་རེད་ཟེར། འོ་དེ་བཤད་གི། འཇིག་རྟེན་པས་ཀྱང་དོན་མ་མཐོང་ཟེར། དེ་བྱེད་དུས་ནམ་མཁའ་རྟག་པ་ཡིན་པ་དང་དངོས་པོ་ཡིན་པ་དེ་འདྲ་ཅིག་འདོད་པ་དེ། དེ་ནས་གྲུབ་མཐའི་གི་བློ་ཡིས་སྒྲོ་བཏགས་པ་ཅིག་རེད་མ་གཏོགས་དོན་ལ་དོན་དམ་པ་ལ་ཡོད་མ་རེད། དོན་དམ་པ་མ་ཟད་ཐ་སྙད་ཀྱི་གནས་ཚུལ་ལ་ཡང་དེ་འདྲ་ཅིག་ཡོད་མ་རེད། འོ་དེ་དབུ་མ་པའི་དགག་ཡོད་ད། འདི་ད་ལྟ་ང་ཚོས་བཤད་བསྡད་ཡ་དེ་དབུ་མ་པའི་གྲུབ་མཐའ་བཤད་ཀྱི་ཡོད་རེད་བ། འདི་དགག་བྱ་དེ་བྱེ་བྲག་སྨྲ་བའི་གི་གསུང་གི་དེ་དགག་ཡོད། ད་འདི་ཡང་དེ་ལས་ཡང་བསྐྱར་དགག་གི་ཡོད་ད། ཀུན་ལ་གནས་པ་མ་ཡིན་ཏེ། དེ་བཞིན་ཕྱོགས་གཞན་ལ་ཕྱོགས་ནི། གཞན་ཡང་ཤིན་ཏུ་གསལ་བ་ཡོད་ཞེས་བྱ་བ་དེ། ད་བྱེ་བྲག་སྨྲ་བའི་དེ་ཚོ་གསུངས་ན་ནམ་མཁའ་ཟེར་གྱི་དེ་ཐམས་ཅད་ལ་ཁྱབ་བསྡད་པ་ཅིག་རེད་ཟེར་བ། ཐམས་ཅད་ལ་ཁྱབ་བསྡད་པ་དེ་དཔེར་ན་ནམ་མཁའ་ཟེར་གྱི་དེ་རྟག་པ་མ་ཡིན་ན། རྟག་པ་མ་ཡིན་པའི་གི་མི་རྟག་པ་དེ་ཚོ་གི་ཐམས་ཅད་ལ་ཁྱབ་ཐུབ་མ་རེད་ཟེར། དཔེར་ན་བུམ་པ་འདྲ་བོ་བྱས་ན་བུམ་པ་གི་དངོས་པོ་ཐམས་ཅད་ལ་ག་ས་ག་ལ་ཁྱབ་ཐུབ་ཀྱི་ཡོད་མ་རེད་བ། དེ་ག་ནང་བཞིན་ཁང་པ་ཡིན་ན་རེད། ས་ཆ་ཡིན་ན་རེད། སོ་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 གང་ནས་དེ་རེད་མ་གཏོགས་པའི་ཚང་མ་ལ་ཁྱབ་ཟེར་གྱི་ཡོང་གི་ཡོད་མ་རེད། ནམ་མཁའ་དེ་གའི་ཤར་ལྷོ་ནུབ་བྱང་ཚང་མ་ལ་ཁྱབ་བསྡད་པ་ཅིག་ཚང་མ་ལ་ཁྱབ་བསྡད་པ་ཡིན་དུས་དེ་རྟག་པ་རེད་ཞེས་བྱ་བ། དེ་འདྲའི་བསམ་པ་ཡིན་ན་ཟེར་གི་རེད། ད་འདི་ལ་ཡང་རིགས་པའི་སྒོ་ནས་དགག་གི་རིགས་པ་བཏང་ནས་རེད་བ། ད་འདི་འདྲ་ཡིན་ན་ཟེར། ཕྱོགས་ཐམས་ཅད་ལ་ཁྱབ་པ་དེ་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་དེ་ཕྱོགས་བཞི་མཚམས་བཞི་ཚང་མ་ལ་ཁྱབ་བསྡད་མཁན་གྱི་ནམ་མཁའ་ཞེས་བྱ་བ་རྟག་པའི་དངོས་པོ་ཅིག་ཡོད་ན། འོ་ན་དེའི་རིགས་པ་བཏང་ནས། ཕྱོགས་ཞེས་བྱ་བ་ཕྱོགས་ཅན་ནི་ཀུན་ལ་གནས་པ་མ་ཡིན་ཏེ་ཟེར། ད་འདི་ཕྱོགས་དང་ཕྱོགས་ཅན་ཟེར་གཉིས་བཤད་འདུག་བ། ཕྱོགས་ཅན་ཟེར་ན་ནམ་མཁའ་ཚང་མ་ལ་ཁྱབ་བསྡད་མཁན་དེ་ལ་ཕྱོགས་ཅན་ཟེར་གྱི་ཡོད་ཀ། ཕྱོགས་ཟེར་ན་དེ་ལ་ཕྱོགས་རེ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 ་ཡོད་རེད་བ། ཤར་ལྷོ་ནུབ་བྱང་། དཔེར་ན་ང་ཚོ་འདི་ཁང་པ་ཆེན་པོ་འདྲ་བོ་ཅིག་ཡིན་ན། འདི་ཕྱོགས་ཅན་ཟེར་ན་རྒྱུ་གྲྭ་གི་ཡོངས་སུ་རྫོགས་པ་འདི་ལ་ཕྱོགས་ཅན་ཟེར། ཕྱོགས་ཟེར་ན་འདིའི་རྒྱུ་གྲྭ་འདི་གི་ཤར་གྱི་ཕྱོགས་ལྷོ་གི་ཕྱོགས་ནུབ་ཀྱི་ཕྱོགས་བྱང་གི་ཕྱོགས་ཟེར་ན་ཡང་ཕྱོགས་ཁ་ཁ་ཁ་དབྱེ་ཡ་འདུག་བ། དབྱེ་བ་དབྱེ་གྱི་འདུག་འོ་དེ་བཤད་ཀྱི་ཡོད་རེད། དེ་འདྲའི་དབྱེ་དུས། ཕྱོགས་ཞེས་བྱ་བ་ཕྱོགས་ཅན་ནི་ཀུན་ལ་གནས་པ་མ་ཡིན་ཏེ། ཕྱོགས་ཞེས་བྱ་བ་དེ། ཤར་གྱི་ཕྱོགས་ཟེར་ཞོར་བ་ནམ་མཁའ་གི་ཤར་ཕྱོགས། ནམ་མཁའ་ཤར་ཕྱོགས་ལ་ཡོད། ཤར་ཕྱོགས་ལ་ཡོད་པའི་ནམ་མཁའ་དེ་གི་ཕྱོགས་ཅན་ནམ་མཁའ་ཐམས་ཅད་ལ་ཁྱབ་ཡོད་རེད་ཁྱབ་ཡོད་མ་རེད་ཟེར་བ། ཕྱོགས་ཅན་ནམ་མཁའ་ཐམས་ཅད་ལ་ཁྱབ་ཏུ་ཡོད་ན་ཤར་ཕྱོགས་ལ་ཡོད་པའི་གི་བུམ་པའི་གི་ནང་གི་ནམ་མཁའ་དེ་གི་ཨ་ནི་འཛམ་བུ་གླིང་གི་ནམ་མཁའ་ཐམས་ཅད་ལ་ཁྱབ་ཏུ་ཡོད་རེད་ཟེར། དེ་ཁྱབ་ཀྱི་ཡོད་མ་རེད་བ། ཤར་ཕྱོགས་ན་ཡོད་པའི་བུམ་པའི་ནང་གི་ནམ་མཁའ། ཤར་ཕྱོགས་ན་ཡོད་པའི་ཁང་པའི་ནང་གི་ནམ་མཁའ་གཅིག་པོ་གི་ཨ་ནི་ཤར་ཕྱོགས་ན་ཡོད་པའི་བུམ་པ་དང་ཁང་པ་ནང་ཁྱབ་ཡོད་རེད་མ་གཏོགས་པའི་གི་འཛམ་གླིང་ས་ཆ་ཚང་མ་ལ་ཁྱབ་ཏུ་ཡོད་མ་རེད་བ། གལ་སྲིད་ཁྱབ་ཏུ་ཡོད་ན་ཁང་པ་འདིའི་ནང་ཡོད་པའི་ནམ་མཁའ་དེ་གི་འཛམ་གླིང་ཚང་མ་ཁྱབ་ཏུ་ཡོད་ན་ཁང་པ་འདི་གི་འཛམ་གླིང་ཚང་མ་ནང་ཕར་ཁྱབ་དགོས་རེད་བ། འོ་དེ་འདྲའི་ཁྱབ་ཀྱི་ཡོད་མ་རེད་ཟེར་གི། ཕྱོགས་ཞེས་བྱ་བ་ཕྱོགས་ཅན་ནི་ཀུན་ལ་གནས་པ་མ་ཡིན་ཏེ། དེ་ཕྱིར་ཕྱོགས་ཅན་ལ་ཕྱོགས་ནི་གཞན་ཡང་ཤིན་ཏུ་གསལ་བ་ཡོད་ཅེས། དེ་འདྲའི་བྱེད་དུས། དེས་ན། ཁྱབ་མེད་ན། རེད་བ། ཕྱོགས་ཞེས་བྱ་བ་དེ་ཕྱོགས་ཅན་ཐམས་ཅད་ལ་ཁྱབ་མེད་ན། དེ་ནས་ད། ནམ་མཁའ་གཅིག་མ་ཡིན་པ། ནམ་མཁའ་ཟེར་གྱི་དེ་གཅིག་གིས་ཚང་མ་ལ་ཁྱབ་ཏུ་ཡོད་ཟེར་བ། གཅིག་མ་ཡིན་པ་དེ་ནམ་མཁའ་མང་པོ་རེད། ཤར་གྱི་ཕྱོགས་ཀྱི་ནམ་མཁའ་དང་ལྷོ་ཕྱོགས་ནམ་མཁའ་དང་བྱང་གི་ཕྱོགས་ཀྱི་ནམ་མཁའ་ལ་སོགས་པའི་ནམ་མཁའ་མང་པོ་རེད་ཡོང་གི་རེད། བུམ་པའི་ནང་གི་ནམ་མཁའ་དང་ཁང་པའི་ནང་གི་ནམ་མཁའ་ལ་སོགས་པའི་ནམ་མཁའ་མང་པོ་རེད་ཡོང་གི་རེད། དེ་འདྲ་ཡིན་དུས་དེ་འདྲའི་གི་དབྱེ་བ་མང་པོ་ཡོད་བསྡད་པ་གཅིག་རྟག་པ་ཡིན་ཟེར། ཕྱོགས་ཅན་མང་པོ་མང་པོ་མང་པོ་དབྱེ་བ་ཡོད་བསྡད་པ་གཅིག་ཆོས་ཅན་མང་པོ་ཡོད་པ་གཅིག་རྟག་པ་ཡིན་འགྱུར་བ་མེད་ཞེས་བྱ་བ་འཐད་ཀྱི་མ་རེད། དེ་མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན་ཁོང་གིས་དཔེར་ན་བུམ་པ་ལ་སོགས་པའི་དངོས་པོ་ཐམས་ཅད་དབྱེ་བ་ཆོས་ཅན་སོ་སོ་སོའི་གོ་གནས་ལ་གནས་པ་རེད་མ་གཏོགས་ཚང་མ་ལ་ཁྱབ་ཡོད་མ་རེད་ཟེར་བ། ཚང་མ་ལ་ཁྱབ་མེད་པ་ཡིན་དུས་ཁོ་མི་རྟག་པ་རེད་ཟེར། ད་ཚང་མ་ལ་ཁྱབ། ནམ་མཁའ་དེ་ཚང་མ་ལ་ཁྱབ་བསྡད་པ་ཡིན་དུས་རྟག་པ་རེད་ཟེར་གྱི་ཡོད་རེད་བ། འོ་དེ་གི་ད་གནོད་བྱེད་རིགས་པའི་གི་དབུ་མའི་རིགས་པའི་གི་གནོད་བྱེད་བབས་ཀྱི་རེད་ཟེར། འདི་འདྲ་བྱས་ན། འོ་དེ་ཕྱིར་ཕྱོགས་ཅན་ལ་ཕྱོགས་ནི། གཞན་ཡང་ཤིན་ཏུ་གསལ་བ་ནི། དེས་ན། ཕྱོགས་ཅན་གཅིག་ལ་དེ་ནས་ཕྱོགས་མང་པོ་ཡོད་པ། དེ་ཡིན་དུས་དེ་ནས་ནམ་མཁའ་ཞེས་བྱ་བ་གཅིག་གིས་ཐམས་ཅད་ལ་ཁྱབ་ཟེར་གྱི་དེ་ཡང་བློ་ཡིས་སྒྲོ་བཏགས་ནས་ཕར་བཞག་པ་ཙམ་རེད་མ་གཏོགས་དོན་དངོས་ནི། རིགས་པའི་རྩ་ན་ཚང་མ་ལ་ཁྱབ་པའི་གི་ནམ་མཁའ་ཞིག་རྙེད་རྒྱུ་ཡོད་མ་རེད། འོ་དེ་གསུངས་རེད། དེ་བྱས། ད་གསུམ་པ་དུས་དགག་པ་ཟེར་གྱི་དེ་རེད་ད། དང་པོ་དེ་བདག་གཉིས་པ་ནམ་མཁའ་གསུམ་པ་དེ་དུས་དགག་པ། ད་དུས་ཟེར་དུས་ཚོད་ཟེར་གྱི་ཡོད་རེད་བ། དཔེར་ན་འདས་པའི་དུས་དང་མ་འོངས་པའི་དུས་དང་ད་ལྟ་གི་དུས། ཡང་ན་དབྱར་ཁ་གི་དུས་ཚོད་དང་དགུན་ཁ་གི་དུས་ཚོད་དང་དཔྱིད་ཀ་གི་དུས་ཚོད་ཟེར་དུས་ཚོད་དེ་མ་འདྲ་མ་འདྲ་འགྱུར་འགྲོ་གི་ཡོད་པ། དེ་དུས་འགའ་ཞིག་གིས་ཡང་མུ་སྟེགས་པ་གྲུབ་མཐའ་འགའ་ཞིག་གིས་གསུངས་ན། དུས་ཚོད་ཟེར་གྱི་དེ་དངོས་པོ་གི་ནང་གི་རྒྱུ་རེད་ཟེར་གྱི་ཟེར། ད་དངོས་པོ་ཐམས་ཅད་དུས་ཟེར་གྱི་དེ་གའི་རྒྱུ་བྱས་ནས་འབྲས་བུ་དངོས་པོ་འདི་དག་ཐམས་ཅད་ཡོང་གི་རེད། དུས་ཟེར་གྱི་དེ་རྟག་པ་རེད། དངོས་པོ་རེད། རྒྱུ་རེད། འོ་ད་དེ་ཡང་དུས་ཞེས་བྱ་བ་དེ་ཡང་དངོས་པོ་ཐམས་ཅད་ཀྱི་རྒྱུ་ཡིན་པར་འདོད་པ་དགག་པ་རེད། གང་ཞིག་ཡོད་ན་དངོས་པོ་ལ། འཇུག་དང་ལྡོག་པའང་དམིགས་པར་འགྱུར་ཟེར་དེ་རེད། ད་འདི་དུས་ཞེས་བྱ་བ་དེ་དངོས་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། གང་ཞིག་ཡོད་ན་དངོས་པོ་ལ་འཇུག་དང་ལྡོག་པ་ཟེར་འདུག་དུས་ཞེས་བྱ་བ་དེ། དཔེར་ན་དབྱར་ཁ་གི་དུས་རེད་བ། དབྱར་ཁ་གི་དུས་ལྟ་བུའི་དངོས་པོ་གང་ཞིག་ཡོད་ན། དེ་ནས་དངོས་པོ་ལ་འཇུག་པ་ཟེར་དུས་དབྱར་ཁ་གི་དུས་ཡོད་ན་དབྱར་ཁ་གི་དུས་ཚོད་དེ་ལ་ཡང་ཁོ་རང་དབྱར་ཁ་གི་སྐྱེ་ཡག་གི་དངོས་པོ་ཡོད་རེད་བ། དེ་ཚང་མ་སྐྱེ་ཡོང་གི་རེད། ལྡོག་ཟེར་དུས་དབྱར་ཁ་ལ་མེད་ཡག་གི་ཡང་ཅིག་གངས་རྒྱག་ཡག་དང་ཆར་པ་ལ་སོགས་པའི་རེད། དེ་ལྡོག་ནས་མེད་པ་རེད་འགྲོ་གི་རེད། དེ་ག་ནང་བཞིན་དགུན་ཁ་གི་དུས་ཚོད་སླེབས་ཡོང་དུས་ཡང་དགུན་ཁ་གི་ཁོ་རང་དུས་ཚོད་དེ་གའི་རྒྱུ་བྱས་ནས་དགུན་ཁ་གི་ཡོད་ཡག་གི་དངོས་པོ་ཐམས་ཅད་འཇུག་དབྱར་ཁ་གི་དངོས་པོ་ཐམས་ཅད་ལྡོག་དེ་འདྲ་བྱེད་དུས་འཇུག་ལྡོག་དེ་དུས་ཀྱིས་བྱེད་ཀྱི་འདུག་དུས་ཚོད་དེ། དུས་ཚོད་མེད་ན་ཨ་ནི་ཁོ་དངོས་པོ་འདི་དག་ཐམས་ཅད་འགྱུར་བ་དེ་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་གི། དེ་ཡིན་དུས་དངོས་པོ་འདི་དག་ཐམས་ཅད་འགྱུར་བ་བཟོ་མཁན་དེ་དུས་རེད། དཔེར་ན་འདས་པའི་གི་དུས་དེ་མེད་ན་ཨ་ནི། འདས་པའི་གི་དུས་ཚོད་སྐྱེ་བ་ལ་བརྟེན་ནས་ད་ལྟ་གི་རྒན་རྒོན་ཆགས་འགྲོ་བ་ལྟ་བུ། ད་ལྟ་གི་སྐྱེ་བ་ལ་བརྟེན་ནས་མ་འོངས་པ་ལ་ཡང་ཅིག་རྒན་རྒོན་ཆགས་འགྲོ་བ་ལྟ་བུ། ད་འདི་འདྲའི་གི་དུས་ཚོད་དེ་གི་འགྱུར་བ་གཏོང་ཐུབ་ཀྱི་ཡོད་རེད། དངོས་པོ་ཐམས་ཅད་འགྱུར་བ་གཏོང་མཁན་གྱི་དུས་ཚོད་དེ་རེད། དུས་ཚོད་ཟེར་གྱི་དེ་མེད་ན་ཨ་ནི་སྐད་ཅིག་གི་རང་གིས་འགྱུར་འགྲོ་རྒྱུ་མེད་པ་རེད། དེ་ཡིན་དུས་དུས་ཟེར་གྱི་ཅིག་ཡོད། དེ་ཡང་རྟག་པ་ཡིན། དེ་ང་ཚོ་མིག་གིས་མཐོང་མ་ཐུབ་ཡ་ཅིག་ཅིག་རྒྱུ་ནི་བྱས་ནི་བྱས་བསྡད་མཁན་ཅིག་ལས་ཀ་ནི་བྱས་བསྡད་མཁན་ཅིག་མཐོང་ནི་མཐོང་མ་ཐུབ་ཡ་ཡིན་དུས་ཁོ་རྟག་པ་རེད་ཞེས་ཀྱང་དེ་འདྲའི་བསམ་དགོས་རེད། དེ་བྱས་པ་ཡིན་ན་ཟེར། འཇུག་དང་ལྡོག་པ་དམིགས་པར་འགྱུར། དེ་བྱས་ན། དེ་ནི་གཞན་གྱི་དབང་འགྱུར་ཏེ། དེས་ན་འབྲས་བུ་ཡང་འགྱུར་རོ་ཟེར། ད་འདི་རིགས་པ་བཏང་གི་ཡོད་རེད། ད་དེ་ནི་གཞན་གྱི་དབང་འགྱུར། འོ་ན་དུས་ཚོད་དེ་ལ་ཡང་དཔེར་ན་དབྱར་ཁ་སྐྱེས་པའི་གི་མེ་ཏོག་ཅིག་ཡོད་རེད། དབྱར་ཁ་སྐྱེས་པའི་མེ་ཏོག་འདྲ་བོ་ཡིན་ན་མེ་ཏོག་དེ་ལ་རྒྱུ་མི་དགོས་པ་གི་དུས་ཁོ་རང་གཅིག་པོ་གི་སྐྱེ་ཡོང་གི་རེད། སྐྱེ་གི་མ་རེད། གལ་སྲིད་དུས་རྒྱུ་མེད་པ་ལ་དུས་ཀྱིས་སྐྱེ་གི་ཡོད་ན་དེ་ནི་མེ་ཏོག་དེ་དཔེར་ན་རྡོ་སྐམ་པོ་འདྲ་བོ་སྟེང་གི་དུ་མེ་ཏོག་སྐྱེ་གི་རེད་པས། སྐྱེ་གི་མ་རེད་བ། ཁོ་ལ་ཡང་ཁོ་རང་ས་དང་ཆུ་འདྲ་བོ་ཅིག་དང་མེ་ཏོག་གི་ས་བོན་འདྲ་ཅིག་བཏབ་དགོས་རེད་བ། མེ་ཏོག་གི་ས་བོན་འདྲ་ཅིག་བཏབ་ནས་ནི་དབྱར་ཁ་ལ་སྐྱེ་དགོས་ཀྱི་རེད་མ་གཏོགས་པའི་དུས་ཚོད་དབྱར་ཁ་ཡིན་པ་ཙམ་གྱི་སྒོ་ནས་མེ་ཏོག་སྐྱེ་ཡོང་གི་མ་རེད་བ། མེ་ཏོག་མི་སྐྱེ་ས་གི་ས་ཆ་མང་པོ་འདུག་བ། ཁ་ཤས་ས་དཔེ་ལ་བྱེ་མ་འདྲ་བོ་ཡོད་ས། བྲག་རི་འདྲ་བོ་དེ་འདྲའི་གི་ལུང་པ་ཁ་ཤས་ལ་རྩྭ་མི་སྐྱེ་ས་ཤིང་མི་སྐྱེ་ས་དེ་འདྲའི་གི་ཁོ་དུས་ཚོད་དབྱར་ཁ་རེད་ན་ཡང་གང་ཡང་ཕན་མི་འདུག་ཁོ་ཆུ་དང་ཅིག་རྒྱུ་རྐྱེན་འདྲ་བོ་ཅིག་མ་ཚོགས་ན་སྐྱེ་ཐུབ་ཀྱི་མི་འདུག་བ་ཟེར་གྱི་རེད། རེད་བ། ཞིང་ཁ་ཡིན་ན་ཡང་ཞིང་ཁ་གི་ནང་དུ་དབྱར་ཁ་ཡིན་པ་ཙམ་གྱི་སྒོ་ནས་ཞིང་ཁ་ནང་ལོ་ཏོག་སྐྱེ་གི་མ་རེད། དེ་གི་ནང་དུ་ཆུ་བླུགས། ས་བོན་བླུགས། དེ་ནས་རྒྱུ་རྐྱེན་མང་པོ་ཅིག་ཚང་ནས་ཞིང་ཁ་ནང་མྱུ་གུ་སྐྱེ་དགོས་ཀྱི་རེད་བ། དེ་འདྲ་བྱེད་དུས། དེ་ནི་གཞན་ད་ག་དེ་དེ་འདྲའི་གི་དབྱར་ཁ་སྐྱེ་ཡག་གི་མྱུ་གུ་དེ་ལ་རྒྱུ་རྐྱེན་གཞན་ཚོགས་ནས་ཨ་ནི་དུས་དེ་གི་སྐྱེ་གི་ཡོད་ཟེར་ན། འོ་ན་དུས་དེ་གཞན་གྱི་དབང་དུ་འགྱུར། དེ་ནི་གཞན་གྱི་དབང་འགྱུར་ཏེ། ད་དུས་དེ་གཞན་གྱི་དབང་དུ་འགྱུར་སོང་བ་ར། རྒྱུ་རྐྱེན་དཔེར་ན་ས་ཆུ་ལུད་ལ་སོགས་པའི་གི་རྐྱེན་གྱིས་ཨ་ནི་ཡོད་ན་མྱུ་གུ་དེ་སྐྱེ་གི་ཡོད་པ། མེད་ན་མྱུ་གུ་དེ་མི་སྐྱེ་བ་ཡིན་དུས་དུས་ལ་རང་དབང་མེད་པ། དུས་ལ་རང་དབང་ཡོད་ན་ཁོ་ས་ཆུ་ལུད་ལ་སོགས་པ་གང་ཡང་མི་དགོས་པ་ཁོ་རང་དབྱར་ཁ་ཚེས་པ་ཙམ་གྱི་སྒོ་ནས་དབྱར་ཁ་གི་དུས་ཚོད་ལ་ཁོ་ཚོ་སྐྱེ་ཡོང་གི་ཡོད་རེད་བ། དུས་ལ་རང་དབང་ཡོད་ན། དུས་ལ་རང་དབང་མེད་པ་དེ་ག་རེ་ཟེར་ན་རྒྱུ་རྐྱེན་གྱི་ལ་ལྟོས་དགོས་པ་ཡིན་དུས་ནི་དུས་དེ་ལ་རང་དབང་མེད་པ་གཞན་དབང་ཅན་ཉིད་དུ་འགྱུར་ཟེར། དེ་ནི་གཞན་གྱི་དབང་དུ་སྟེ། གཞན་གྱི་དབང་དུ་གྱུར་པ་ཡིན་ན་དེ་རྟག་པ་ཡིན་ཟེར་གྱི་དེ་འགྲིག་གི་ཡོད་མ་རེད། གཞན་གྱི་དབང་དུ་གྱུར་པ་ཡིན་ན་རང་དབང་གི་ཚུལ་གྱི་སྒོ་ནས་སྐྱེ་མ་ཐུབ་པ་ཡིན་དུས་ཁོ་རྟག་པ་དང་བདེན་པར་གྲུབ་པ་ཟེར་གྱི་དེ་མི་འཐད་ཀྱི། དེས་ན་འབྲས་བུ་ཡང་འགྱུར་རོ། རྒྱུ་མཚན་དེས་ན་འབྲས་བུ་དེ་ཡང་གཅིག་པ་རེད། ད་འབྲས་བུ་དེ་ཡང་ག་རེ་རེད་ཟེར་ན་རྒྱུ་དེ་གའི་རྟག་པ་ལས་གཞན་ལ་ལྟོས་མ་དགོས་པ། རྒྱུ་རྐྱེན་ལ་ལྟོས་མ་དགོས་པ་དུས་རྟག་པ་གི་འབྲས་བུ་སྐྱེ་གི་ཡོད་ན་འབྲས་བུ་དེ་ཡང་ན་རྟག་པ་ཡིན་དགོས་ཀྱི་རེད། ཁོ་དུས་དེ་རྟག་པ་རེ་ཞིག་ཡོད་པ་རེད། དུས་རྟག་པ་ཡིན་དུས་ཡོད་པའི་སྐབས་དང་མེད་པའི་སྐབས་མེད་པ་རེད། དུས་ཚོད་དེ་རྟག་པ་ཡིན་དུས། དེ་ནས་རྟག་པ་སྐྱེ་གི་མེད་ན་ནི་འབྲས་བུ་རྟག་པ་མ་ཡིན་ན་ནི། ཨ་ནི་ག་རེ་རེད། ག་ཟེར་གི་རེད། རྒྱུ་རྐྱེན་གཞན་ལ་ལྟོས་དགོས་པ་ཅིག་རེད། ད་དུས་དེ་ལས་སྐྱེ་བ་མ་ཡིན་པ། རྒྱུ་རྐྱེན་གཞན་ལས་སྐྱེ་བ་ཡིན་དུས་དུས་དེ་གཞན་གྱི་དབང་ལས་འབྲས་བུ་སྐྱེ་བ་ཡིན་པ། འབྲས་བུ་དེ་ཡང་གཞན་དབང་དུ་གྱུར་པ་ཡིན་པ། འོ་དེ་འདྲ་ཅིག་རེད་ཟེར། དེ་ནས་འབྲས་བུ་ཡང་འགྱུར། འབྲས་བུ་མེད་པ་རྒྱུ་ལ་ནི་རྒྱུ་ཉིད་ཡོད་པ་མ་ཡིན་ཏེ། དེའི་ཕྱིར་ན་རྒྱུ་རྣམས་ཀུན། འབྲས་བུ་ཉིད་དུ་ཐལ་བར་འགྱུར། ད་རིགས་པའི་རྣམ་པ་གཞན་ཡང་། ད་དཔེར་ན། ད་ལྟ་གི་དུས་ཚོད་ལ་དབྱར་ཁ་འདྲ་པོ་ཅིག་ཡིན་ན། དབྱར་ཁ་ཡིན་ན། དེ་ནས། ད་དཔེར་ན། འབྲས་སྐྱེ་ས་དང་མི་སྐྱེ་ས་གི་ས་ཆ་མང་པོ་ཡོད་རེད་བ། དུས་ཚོད་དེ་ད་དབྱར་ཁ་ཡིན་པ་བྱས། འབྲས་སྐྱེ་བའི་གི་དུས་ཚོད་ཡིན་པ་བྱས། འབྲས་སྐྱེ་བའི་གི་དུས་ཚོད་ཡིན་ན་ཡང་འབྲས་སྐྱེ་བའི་གི་ས་ཆ་དང་མི་སྐྱེ་བའི་གི་ས་ཆ་མ་འདྲ་བ་མང་པོ་མང་པོ་ཡོད་རེད། དེ་ཡིན་དུས་འབྲས་སྐྱེ་བའི་གི་ས་ཆ་ཡོད་ས་དེ་ལ་དུས་དེ་གའི་ད་ལས་ཀ་བྱས། འབྲས་མ་སྐྱེ་གི་ས་ཆ་དེ་ལ་དུས་དེ་གའི་འབྲས་བུ་སྐྱེ་བའི་གི་དུས་རྒྱུ་ཡོད་ན་ཡང་། རྒྱུ་ཡོད་ན་ཡང་ཁོ་འབྲས་བུ་སྐྱེ་བའི་ལས་ཀ་བྱེད་ཀྱི་ཡོད་མ་རེད་ཟེར་འདི་འདྲ་ལབ་དགོས་ཀྱི་རེད་ད། ཁོ་རྒྱུ་དེ་ཡོད་ཡོད་པ་རེད། རྟག་པ་ཡིན་དུས་ཡོད་ཡོད་པ་རེད། ཡིན་ན་ཡང་། དེ་ནས་རྐྱེན་གཞན་དག་ཚང་འོང་དུས་འབྲས་བུ་སྐྱེ་བའི་གི་ལས་ཀ་བྱེད། རྐྱེན་མེད་ས་དེ་ལ་འབྲས་བུ་སྐྱེ་བའི་གི་ལས་ཀ་དེ་བྱེད་ཀྱི་ཡོད་མ་རེད། ག་རེ་ཁོ་རྒྱུ་དེ་ཡོད་རེད་དེ། འབྲས་བུ་དེ་སྐྱེ་བའི་ལས་ཀ་བྱེད་ཀྱི་ཡོད་མ་རེད་ཟེར་དེ་འདྲའི་བསམ་གྱི་ཡོད་ན་ཟེར་གི་རེད། འབྲས་བུ་མེད་པ་རྒྱུ་ལ་ནི་རྒྱུ་ཉིད་ཡོད་པ་མ་ཡིན་ནོ། ད་དེ་རྒྱུ་ཞེས་བྱ་བ་དེ་ག་རེ་རེད་ཟེར་ན། འབྲས་བུ་གཅིག་སྐྱེས་པ་ལ་བརྟེན་ནས་དེའི་རྒྱུ་ཟེར་མིང་བཏགས་དགོས་མ་གཏོགས། འབྲས་བུ་མེད་པ་ལ་རྒྱུ་ཡོད་ཟེར་གྱི་བཤད་རྒྱུ་ཡོད་མ་རེད། རེད་བ། འབྲས་བུ་མེད་པ་ལ་རྒྱུ་ཡོད་ཟེར་ནས། དཔེར་ན་ས་སྐམ་ས་དེ་འདྲ་བོ་དེ་འདྲ་གཅིག་ལ། འབྲས་བུ་སྐྱེ་བའི་རྒྱུ་ཡོད་རེད་དེ། ཁོ་རྐྱེན་དང་མ་འཕྲད་པ་རེད་ཟེར་གྱི་ཡོད་རེད་བ། དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན། རྒྱུ་ཟེར་གྱི་དེ་འབྲས་བུ་སྐྱེས་ནས་རྒྱུ་ཟེར་གཞི་ནས་མིང་བཏགས་ཡོད་རེད། འབྲས་བུ་མ་སྐྱེས་པ་ལ་རྒྱུ་ཟེར་མིང་བཏགས་ཡོད་མ་རེད་ཟེར། དཔེར་ན་ང་ཚོ་ཁ་སང་ཅིག་བཤད་ཡིན་པ། ཕ་ཟེར་བ་དེ་ག་རེ་རེད་ཟེར་ན། སྤུ་གུ་ཅིག་སྐྱེས་ནས་དེ་ལ་ཕ་ཟེར་དགོས་ཀྱི་རེད་མ་གཏོགས། སྤུ་གུ་མ་སྐྱེས་པ་ལ་ཕ་ཟེར་ཅིག་ཁོ་བཞག་ཤེས་ཀྱི་མ་རེད་ཟེར། དེ་དང་གཅིག་པ་རེད། འབྲས་བུ་མེད་པ་རྒྱུ་ལ་ནི་རྒྱུ་ཉིད་ཡོད་པ་མ་ཡིན་ཏེ། དེའི་ཕྱིར་ན་རྒྱུ་རྣམས་ཀུན་འབྲས་བུ་ཉིད་དུ་ཐལ་བར་འགྱུར། དེ་རེད། ད་འབྲས་བུ་མེད་པ་ལ་རྒྱུ་ཉིད་བཞག་པ་མ་ཡིན་ཏེ། གལ་ཏེ་འབྲས་བུ་མེད་པ་ལ་རྒྱུ་ཟེར་ནས་བཞག་རྒྱུ་ཡོད་ན། དེའི་ཕྱིར་ན་རྒྱུ་རྣམས་ཀུན་འབྲས་བུ་ཉིད་དུ་ཐལ་བར་འགྱུར། དེའི་ཕྱིར་ན་རྒྱུ་རྣམས་ཀུན། དེའི་ཕྱིར་ན་རྒྱུ་རྣམས་ཀུན་འབྲས་བུ་ཉིད་དུ་ཐལ་བར་འགྱུར། རྒྱུ་ཐམས་ཅད་འབྲས་བུ་ཉིད་པ་ཉིད་དུ་ཐལ་བ་ཉིད་དུ་འགྱུར་ཟེར། ག་རེ་ཟེར་ན། འབྲས་བུ་མེད་པ་ལ་རྒྱུ་བཞག་ཆོག་ན། རྒྱུ་མེད་པ་ལ་ཡང་འབྲས་བུ་བཞག་ཆོག་གི་རེད། རྒྱུ་མེད་པ་ལ་ཡང་ཁོ་འབྲས་བུ་བཞག་ཆོག་གི་རེད། གཅིག་པ་རེད། དེ་ཡིན་དུས་རྒྱུ་ཐམས་ཅད། ད་དངོས་པོ་ཐམས་ཅད་འབྲས་བུ་ཡིན་པར་ཐལ་བ་ཉིད་དུ་འགྱུར། ཤེས་བྱ་ཐམས་ཅད་འབྲས་བུ་ཡིན་པར་ཐལ་བ་ཉིད་དུ་འགྱུར། དེ་ཡིན་ན་དངོས་པོ་དེ་ནི་ད་ལྟ་འདི་དུས་ཁོ་རང་ཡང་འབྲས་བུ་ཡིན་པར་ཐལ་བ་ཉིད་དུ་འགྱུར། དུས་རྒྱུ་ཡིན་འབྲས་བུ་མ་ཡིན་ཟེར། དེ་འདྲའི་གསུངས་པ་དེ་མི་འཐད་ཟེར། འབྲས་བུ་ཉིད་དུ་ཐལ་བར་འགྱུར། རྒྱུ་ནི་རྣམ་པར་འགྱུར་བ་ན་གཞན་གྱི་རྒྱུར་འགྱུར་བ་སྟེ། གང་ལ་རྣམ་པར་འགྱུར་ཡོད་པ་དེ་ནི་རྟགས་ཀྱིས་བྱ་ཡུལ་མིན་ཞེས། རིགས་པའི་རྣམ་པ་གཞན་ཡང་། ད་དུས་དེ་ལ་རིགས་པ་བཏང་གི་ཡོད། ད་དུས་རྟག་པ་ཡིན། རྒྱུ་ཡིན། དངོས་པོ་ཡིན་ཟེར་འདོད་པ་དེ་ལ་རིགས་པ་བཏང་གནོད་པ་ག་ཟེར་གི་རེད། གནོད་བྱེད་བརྗོད་གི་ཡོད། རྒྱུ་ནི་རྣམ་པར་འགྱུར་བ་ན་གཞན་གྱི་རྒྱུར་འགྱུར་བ། ད་རྒྱུ་ཟེར་གྱི་དེ་ག་འདྲ་ཅིག་ལ་བཤད་དགོས་ཀྱི་རེད་ཟེར་ན། རྣམ་པར་འགྱུར་ནི་དཔེར་ན། ནས་ཀྱི་ས་བོན་གྱི་དེ་གའི་ནས་ཀྱི་མྱུ་གུ་གི་རྒྱུ་རེད་བ། ནས་ཀྱི་ས་བོན་དེ་རྣམ་པར་འགྱུར་ནི་གཞན་གྱི་འགྱུར་ནི། ཨ་ནི་གཞན་ནས་ཀྱི་མྱུ་གུ་གི་རྒྱུ་ཉིད་དུ་འགྱུར་བ་སྟེ་ཟེར་དེ་རེད། རྒྱུ་ནི་རྣམ་པར་འགྱུར་བ་ན་གཞན་གྱི་རྒྱུར་འགྱུར་བ་སྟེ། ཁོ་འགྱུར་ནི་ས་བོན་དེ་གནས་སྐབས་འདྲ་བོ་དུ་འགྱུར་ནི་དེ་ནི་མྱུ་གུ་གི་གནས་སྐབས་ལ་ཡར་འགྲོ་དགོས་ཀྱི་རེད་བ། རྒྱུ་གི་གནས་སྐབས་དེ་རྣམ་པར་འགྱུར་ནི་འབྲས་བུ་གི་གནས་སྐབས་གཞན་དུ་འགྲོ་བ་ན་རྒྱུ་རུ་ཞེས་བྱ་བར་འགྱུར་བ་སྟེ། གང་ལ་རྣམ་པར་འགྱུར་ཡོད་པ་དེ་ནི་རྟགས་ཀྱིས་བྱ་ཡུལ་མིན། གང་ལ་རྣམ་པར་འགྱུར་དུ་ཡོད་པ་ཡིན་ན། འགྱུར་བ་ཡོད་པ་དེ་ལ་ནི་རྟག་པ་ཡོད་ཞེས་བྱ་བར་བྱ་བ་མ་ཡིན། དེ་ནི་རྟགས་ཀྱིས་ བྱ་ཡོད་མེད། དེས་ན་དུས་རྟག་པ་ཡིན་རྒྱུ་ཡིན་ཟེར་རྒྱུ་དེ་ལ་གནོད་བྱེད་བབ་ཀྱི་རེད་ཟེར། དུས་རྟག་པ་ཡིན་རྒྱུ་ཡིན་ཟེར་ན། རྒྱུ་ཟེར་རྒྱུ་དེ་གའི་འབྲས་བུ་བྱ་བ་བྱེད་སྟངས་ག་འདྲ་རེད་ཟེར་ན། རྒྱུ་ཁོ་རང་དེ་འགྱུར་ནས་འབྲས་བུ་གི་རྣམ་པ་ཡང་འགྱུར་དགོས་ཀྱི་རེད། ད་དུས་དེ་རྣམ་པ་འགྱུར་ནས་འབྲས་བུ་གི་རྣམ་པ་འགྱུར་གྱི་ཡོད་ན་དུས་རྟག་པ་ཡིན་ཟེར་ན་དེ་འཐད་ཀྱི་མ་རེད། ཁོ་རྣམ་པ་འགྱུར་ནས་རང་གི་གནས་སྐབས་དུ་རྣམ་པ་འགྱུར་ནས་གཞན་གྱི་གནས་སྐབས་ལ་ཡ་ཆགས་སོང་བ་རེད་བ། གཞན་གྱི་གནས་སྐབས་ལ་ཡ་འགྱུར་སོང་བ་རེད་བ། འོ་དེ་རེད། དེ་ནི་རྟག་ཅེས་བྱ་ཡོད་མིན་ཞེས། དེ་རིགས་པ་གཅིག་རེད། གང་། རྟག་པ་གང་གི་རྒྱུ་ཡིན་པའི་དངོས་དེ་མ་བྱུང་བ་ལས་སྐྱེས། རང་ཉིད་འབྱུང་བར་གྱུར་དེ་ལས་རྒྱུ་ནི་ལོག་པ། རྒྱུ་ནི་ལོག་པར་འགྱུར་བ་སྟེ་ཞེས། དེ་རེད། རྟག་པ་གང་གི་རྒྱུ་ཡིན་པའི་དངོས་དེ་མ་བྱུང་བ་ལས་སྐྱེས། ད་དུས་རྟག་པ་ཡིན་དེ་རྒྱུ་ཡིན་ཟེར་ན། ད་རྟག་པ་དེ་རྒྱུ་བྱས། རྟག་པ་གང་གི་རྒྱུ་ཡིན་པའི་དངོས་དེ་མ་བྱུང་བ་ལས། ད་དཔེར་ན་དུས་དེ་རྟག་པ་ཡིན་དུས་རྒྱུ་ཡིན་པ་བྱས། འབྲས་བུ་དེ་མི་རྟག་པ་ཡིན་པ་བྱས། དེ་བྱས་ན་འབྲས་བུ་མི་རྟག་པ་དེ་དངོས་པོ་མ་བྱུང་བ་ལས་སྐྱེས་པ་རེད། ག་རེ་ཟེར་ན་རྟག་པ་དེ་ཁོ་མ་སྐྱེས་པ་གི་རྟག་པ་དེ་མ་སྐྱེས་པ་རེད་བ། རྟག་པ་གང་གི་རྒྱུ་ཡིན་པའི་དངོས་དེ་མ་བྱུང་བ་ལས་སྐྱེས་ཞེས། དངོས་པོ་དེ་མ་བྱུང་བ་ལས་དེ་མ་སྐྱེས་པ་ལས་སྐྱེ་བ་རེད་ཟེར། རྟག་པ་ལས་སྐྱེ་བ་རེད་ཟེར་ན། རྟག་པ་ལས་བྱུང་བའི་གི་དངོས་པོ་གང་ཡིན་པ་དེ་མ་བྱུང་བ་ལས། མ་སྐྱེས་པ་རྟག་པའི་དངོས་པོ་ལས་སྐྱེ་བ་ཞིག་རེད་ཟེར། རང་ཉིད་འབྱུང་བར་གྱུར་དེ་ལ། རང་ཉིད་འབྱུང་བ་དེ། འབྲས་བུ་རང་ཉིད་འབྱུང་བའི་གི་རྒྱུ་གང་ཡིན་པ། འབྱུང་བར་གྱུར་པ་དེ་ལ། རྒྱུ་ནི་ལོག་པ། རྒྱུ་ནི་ལོག་པར་འགྱུར་བ་དེ། ད་འདི་རྒྱུ་ཟེར་གྱི་དེ་ད་ལྟ་དུས་རྟག་པ་དེ་ལོག་པའམ། ལོག་པའམ་མེད་པ་ལས་འགྱུར་བ་ཅིག་རེད། དཔེར་ན་རྒྱུ་ནི་ལོག་པར་འགྱུར་བ་དེ། རྒྱུ་ལོག་པ་དེ་རྒྱུ་དེ་རྒྱུ་མ་ཡིན་པ། རྒྱུ་དེ་གི་རྟག་པ་དེ་གི་རྒྱུ་མི་བྱེད་པ་ལས་ཨ་ནི་འབྲས་བུ་འབྱུང་བ་ཞེས་བྱ་བ་དེ་མི་འཐད། འོ་དེ་ཤེས་པ་དེ་གཅིག་རེད། དངོས་པོ་རྟག་པ་ལས་སྐྱེས་པ། ཇི་ལྟར་བུམ་རྣམས་མི་རྟག་འགྱུར། གང་ལས་རྒྱུ་དང་འབྲས་བུ་གཉིས། མཚན་ཉིད་མི་མཐུན་མཐོང་མ་ཡིན། ད་འདི་རེད། ད་ཡང་དེ་ཡང་དུས་རྟག་པ་འདོད་པ་དེ་ལ། དངོས་པོ་རྟག་པ་ལས་སྐྱེས་པ་ཟེར། ད་དངོས་པོ་དུས། དངོས་པོ་གི་རྒྱུ་དུས་རྟག་པ་ལས་སྐྱེས་པ། རྒྱུ་དེ་རྟག་པ་ཡིན་པ་ཅིག་དངོས་པོ་ཐམས་ཅད་ཀྱི་རྒྱུ་དུས་རྟག་པ་ལས་སྐྱེས་པ་ཟེར། ཇི་ལྟར་བུམ་རྣམས་མི་རྟག་འགྱུར། དེ་ཡི་གི་འབྲས་བུ་ཇི་ལྟར་བུམ་རྣམས་མི་རྟག་པར་འགྱུར་ཏེ་འགྱུར་བ་མ་ཡིན་པར་ཐལ། རྒྱུ་དུས་རྟག་པ་ལས་འབྲས་བུ་དངོས་པོ་མི་རྟག་པ་ཇི་ལྟར་ན་འགྱུར་ཏེ་འགྱུར་བ་མ་ཡིན་པར་ཐལ། རྒྱུ་མཚན་ག་རེ་རེད་ཟེར་ན། ནམ་ཡང་རྒྱུ་དང་འབྲས་བུ་གཉིས། མཚན་ཉིད་མི་མཐུན་མཐོང་མ་ཡིན། དུས་ནམ་ཡང་རྒྱུ་དང་འབྲས་བུ་གཉིས་མཚན་ཉིད་མི་མཐུན་ཟེར་དུས། རྒྱུ་འདྲ་བ་ལས་འབྲས་བུ་འདྲ་བ་བཤད་དགོས་ཀྱི་རེད། རྒྱུ་འདྲ་བ་ལས་འབྲས་བུ་འདྲ་བ་བཤད་དགོས་ཀྱི་རེད་མ་གཏོགས། རྒྱུ་རྟག་པ་ལས་འབྲས་བུ་མི་རྟག་པ་བྱས་ན་ཁོ་མི་འདྲ་བ་རེད་སོང་བ། མཚན་ཉིད་མི་མཚུངས་པ་རེད་སོང་བ། མཚན་ཉིད་མི་མཚུངས་པ་དེ། རྒྱུ་དེ་རྟག་པ་འགྱུར་བ་མེད་པ་བྱས། འབྲས་བུ་དེ་མི་རྟག་པ་སྐད་ཅིག་མའི་གི་རང་བཞིན་བྱས། དེ་འདྲ་བྱེད་དུས་མཚན་ཉིད་མི་མཐུན་པ་དེ་རེད། རྒྱུ་འདྲ་བ་ལས་འབྲས་བུ་འདྲ་བ་མི་སྐྱེ་བ་དང་། རྒྱུ་མི་འདྲ་བ་ལས་འབྲས་བུ་མི་འདྲ་བ་རེད་སོང་བ། དེ་ཡིན་དུས་ནམ་ཡང་རྒྱུ་དང་འབྲས་བུ་གཉིས། མཚན་ཉིད་མི་མཐུན་མཐོང་མ་ཡིན། མཚན་ཉིད་མི་མཐུན་པ་དེ་རིགས་མི་མཐུན་པ་ལས་འབྱུང་བ་ཡིན་པ་དེ་མཐོང་བ་མ་ཡིན་ཞེས། རྒྱུ་མི་འདྲ་བ་དང་། ཨོ་ལེ། ད་དཔེར་ན་ང་ཚོ་ཕྱི་རོལ་གྱི་དངོས་པོ་གཅིག་རྩི་ཤིང་ནགས་ཚལ་ཡིན་ན་རེད། ནང་གི་གང་ཟག་གི་སྲོག་ཆགས་སེམས་ཅན་སུ་ཡིན་ན་ཡང་། ཁོ་རྒྱུ་འགྱུར་རྒྱུ་ཡོད་པ་གཅིག་ལས་འབྲས་བུ་འགྱུར་རྒྱུ་ཡོད་པ་སྐད་ཅིག་མའི་གི་རང་བཞིན། རྒྱུ་འདྲ་བ་ལས་འབྲས་བུ་འདྲ་བ་ཅིག་སྐྱེ་གི་རེད་མ་གཏོགས་པའི་གི་རྒྱུ་རྟག་པ་ལས་འབྲས་བུ་མི་རྟག་པ་ཟེར་གྱི་ཡོང་གི་མ་རེད་ཞེས། འོ་དེ་ཟེར་མཚན་ཉིད་མི་མཐུན་མཐོང་མ་ཡིན་ཞེས། ད་འདི་རེད་ད། དེ་གི་ད་ད་ལྟ་འདི་དུས་རྒྱུ་ཡིན་པ་དགག་རེད་བ། དུས་ཟེར་གྱི་འདས་པའི་དུས། མ་འོངས་པའི་དུས། ད་ལྟ་བའི་དུས་ཞེས་བྱ་བ་དུས་དེ་ཚོ་གི་དངོས་པོ་ཐམས་ཅད་རྒྱུ་བྱེད་ཀྱི་རེད་ཟེར། ད་ཡང་དེ་འདྲའི་གི་འདོད་མཁན་གྱི་མུ་སྟེགས་པ་མང་པོ་ཅིག་ཡོད་པ། དེ་རྟག་པ་ཡིན་རེད་ཟེར། འོ་དེ་འདོད་པ་དགག་ད་དེ་ཡང་བདེན་གྲུབ་པ། བདེན་པར་གྲུབ་པ། དངོས་པོ་ཡིན་པ། རྟག་པ་ཡིན་པ་དེ་འདྲ་ཅིག་འདོད་དགོས། ད་རྡུལ་ཕྲན་རྟག་པ་འདོད་པ་དགག་པ་རེད་ད། རྡུལ་ཕྲན། རྡུལ་ཕྲན་རྟག་པ་འདོད་མཁན་དེ་མུ་སྟེགས་བྱེ་བྲག་པ་ཟེར་གྱི་རེད། རྡུལ་ཕྲན་མི་རྟག་པ་འདོད་མཁན་དེ་ནང་སྡེ་གི་བྱེ་བྲག་དང་། ནང་སྡེ་བྱེ་བྲག་དང་། དེ་བྱེད་དུས་དེ་གཉིས་ཀ་རྡུལ་ཕྲན་གྱི་རྒྱུ་བྱེད་ཀྱི་ཡོད་པ་གཅིག་པ་རེད། དངོས་པོ་ཐམས་ཅད་དཔེར་ན་ཁང་པ་ཆེན་པོ་འདི་འབྱུང་བ་དེ་ཡང་དང་པོ་རྡུལ་ཕྲན་ཆུང་ཆུང་རྡུལ་ཕྲན་ཆ་མེད་ཙམ་གྱི་རྡུལ་ཕྲན་ཟེར་གྱི་གཉིས་འཕྲད། དེ་ནས་གསུམ་འཕྲད། དེ་རིམ་པས་རིམ་པས་རིམ་པས་གོང་འཕེལ་ཡང་ཆེན་པོ་ཆགས་སོང་བ་རེད། མར་ཞིག་པའི་སྐབས་སུ་ཡང་ཕར་མེད་པ་རེད་ནས་ཁོ་རྡུལ་ཕྲན་གྱི་དངོས་པོ་མེད་དུ་མར་འགྱུར་ནས་མེད་པ་མཐོང་རྒྱུ་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་རེད་མ་གཏོགས་པའི་གི་དངོས་པོ་མེད་པ་ཅིག་ཡ་གང་ཡང་ཅི་ཡང་མེད་པ་ཅིག་དངོས་པོ་རྡོག་རྡོག་འདི་ཚོ་ཡོང་ཤེས་ཀྱི་མ་རེད། དེ་དངོས་པོ་རྡོག་རྡོག་ཡོང་ཡ་དེ་རྡུལ་ཕྲན་ཆ་མེད་ཆུང་ཆུང་ཅིག་ལ་ཡ་གྲུབ་དགོས་ཡོད་རེད། ད་དེ་འདོད་ཀྱི་ཡོད་རེད། དེ་ཡང་ད་རིགས་པས་དཔྱད་པའི་ངོར་དོན་དམ་པ་ལ་ཡོད་པ་འདོད་ཀྱི་ཡོད། དེ་དབུ་མ་པ་དགག་ཡ་རེད། གང་ལ་ཕྱོགས་འགའ་རྒྱུ་ཡིན་ཞིང་ཕྱོགས་འགའ་རྒྱུ་མ་ཡིན་དེས་ན། དེ་ནི་སྣ་ཚོགས་རྒྱུ་རྣམས་ཀུན། སྣ་ཚོགས་རྟག་པར་མི་རིགས་སོ། འདི་ང་ཚོ་ཁ་སང་རྡུལ་ཕྲན་རྟག་པ་འགོག་བྱེད་ཀྱི་རིགས་པ་དྲུག་གི་གཅིག་ཆད་བཞག་པའི་རིགས་པ་ཟེར་གྱི། འོ་དེ་བསམ་བློ་བཏང་ན་དེ་ནི་དཔེ་བདེ་པོ་རེད་ད། དྲུག་གི་གཅིག་ཆད་བཞག་པ་ན་ཕྲ་རབ་རྡུལ་ཆ་དྲུག་དང་འགྱུར། དྲུག་པོ་དག་ཀྱང་གོ་གཅིག་ན། གོང་དུ་རྡུལ་ཕྲན་ཙམ་དུ་འགྱུར་ཟེར་གྱི་ཡོད་པ། འོ་དེ་དོན་དག་དེ་བསམ་བློ་བཏང་ན་དེ་འདི་ཡང་ཁོ་རིགས་འགྲེ་གཏོང་ཆོག་རེད། དེ་ཚོ་དེ་ཕར་རིགས་འགྲེ་གཏོང་བདེ་པོ་རེད། འདི་ག་རེ་བྱེད་ཀྱི་ཡོད་ཟེར་ན། གང་གི་ཕྱོགས་འགའ་རྒྱུ་ཡིན། ད་འདི་རྡུལ་ཕྲན་ཆ་མེད་གཉིས་ཚུར་མཚུངས་ཡོང་གི་ཡོད་རེད་བ། རྡུལ་ཕྲན་ཆ་མེད་གཉིས་ཚུར་འདུས་ཡོང་དུས། ད་རྡུལ་ཕྲན་ཆ་མེད་གཉིས་ཀྱི་རྡུལ་ཕྲན་རེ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 ་ཆ་མེད་རེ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 ་ཚུར་འཛོམས་འོང་དུས་རྡུལ་ཕྲན་གཉིས་ཆགས་ཡོང་གི་རེད། རྡུལ་ཕྲན་གཉིས་ཆགས་སོང་ན་རྡུལ་ཕྲན་གཉིས་དེ་ད་འགྲིག་པ་རེད། རྡུལ་ཕྲན་རེ་རེ་བ་དེ་རྒྱུ་རེད། ད་དེ་འདྲ་བྱེད་དུས་རྡུལ་ཕྲན་ཆ་མེད་རེ་རེ་བ་དེ་ཚུར་རྒྱུ་བྱས་ནས། རྡུལ་ཕྲན་གཉིས་ཚུར་གོང་དུ་འདུས་ཡོང་དུས་ད་དེ་འགྲིག་པ་ཡིན་ན། ད་འགྲིག་པ་ཡིན་ན་དེ་ག་འདྲས་ཚུར་འདུས་ཀྱི་ཡོད་རེད། འདུས་སྟངས་དེ་རེད་བ། རྡུལ་ཕྲན་ཆ་མེད་གཉིས་དེ་རྡུལ་ཕྲན་གཅིག་གོང་བུ་ཚུར་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན་དེ་བཤད་ཀྱི་ཡོད་རེད། གང་གི་ཕྱོགས་འགའ་རྒྱུ་ཡིན་ཞིང་ཕྱོགས་འགའ་རྒྱུ་མ་ཡིན། ཕྱོགས་འགའ་ཟེར་དུས་རྡུལ་ཕྲན་ཆ་མེད་གཉིས་འདི་ཚུར་འཕྲད་འོང་རེད་བ། འཕྲད་འོང་དུས་འཕྲད་པའི་ཆ་དང་མི་འཕྲད་པའི་ཆ་ཡོད་རེད་ཡོད་མ་རེད། འཕྲད་པའི་ཆ་དང་མི་འཕྲད་པའི་ཆ་ཡོད་ན། འཕྲད་པའི་གི་ཆ་དེ་གི་ད་རྒྱུ་བྱེད་པ་རེད། ཁོ་གོང་བུ་ཆགས་པའི་གི་རྒྱུ་འདྲ་བོ་རྐྱེན་འདྲ་བོ་དེ་དེ་གི་བྱེད་པ་རེད་བ། མ་འཕྲད་པའི་ཆ་དེ་གི་ཁོ་གོང་བུ་ཆགས་པའི་གི་རྐྱེན་བྱེད་ཡོད་མ་རེད་བ། ཚུར་འཕྲད་པའི་གི་ཆ་དང་མི་འཕྲད་པའི་ཆ། གང་གི་ཕྱོགས་འགའ་ཟེར། ཕྱོགས་ཟེར་དུས་ཤར་གྱི་ཕྱོགས་དང་ལྷོ་གི་ཕྱོགས་ནུབ་ཀྱི་ཕྱོགས་དེ་འདྲ་བཤད་ཆོག་གི་རེད། ད་རྡུལ་ཕྲན་རེ་རེ་བ་གང་གི་ཕྱོགས་འགར་རྒྱུ་ཡིན་ཞིང་། འདི་འདྲའི་ཚུར་འཕྲད་འོང་དུས་ད་འདི་འཕྲད་པའི་གི་ཆ་དེ་རྒྱུ་ཡིན། མི་འཕྲད་པའི་ཆ་དེ་རྒྱུ་མ་ཡིན། ཕྱོགས་འགའ་རྒྱུ་མ་ཡིན་ན། ཕྱོགས་འགར་རྒྱུ་མ་ཡིན་དེས་ན། དེ་ནི་སྣ་ཚོགས་རྒྱུ་རྣམས་ཀུན། སྣ་ཚོགས་རྟག་པར་མི་རིགས་སོ། ད་འདི་རྡུལ་ཕྲན་དེ་འོ་ན་སྣ་ཚོགས་པ་རེད་འདུག་ཨ་ཟེར། འཕྲད་པའི་ཆ་གཅིག་དང་མ་འཕྲད་པའི་ཆ་གཅིག་ད་འདི་རྒྱུ་བྱེད་པའི་ཆ་དང་མི་བྱེད་པའི་ཆ་གཅིག་དེ་འདི་རྡུལ་ཕྲན་གཅིག་ཟེར་གྱི་དེ་ཡོང་བ། ད་རྒྱུ་རྡུལ་ཕྲན་ཆ་མེད་གཅིག་མུ་སྟེགས་བྱེ་བྲག་པ་ཟེར་ན་རྟག་པ་གཅིག་གི། ད་རྡུལ་ཕྲན་རྟག་པ་འདི་ཡིན་བྱས་ན་འགྲིག་འདུག་རྡུལ་ཕྲན་རྟག་པ་གཅིག་གི་བྱས་ཟེར་དུ་མི་འགྲིག་རྡུལ་ཕྲན་རྟག་པ་གཅིག་མ་ཡིན་པ་ད་དེ་རྒྱུ་བྱེད་པའི་གི་ཆ་དང་མི་བྱེད་པའི་ཆ་མང་པོ་ཡོད་པའི་ཕྱིར། རྒྱུ་བྱེད་པའི་གི་ཕྱོགས་དང་མི་བྱེད་པའི་ཕྱོགས་མང་པོ་ཡོད་པའི་ཕྱིར། སྣ་ཚོགས་པ་ཡོད་པའི་ཕྱིར། དེས་ན། དེ་ནི་སྣ་ཚོགས་རྒྱུ་རྣམས་ཀུན། སྣ་ཚོགས་རྟག་པར་མི་རིགས་སོ་ཟེར། སྣ་ཚོགས་པ་མང་པོ་ཡོད་པ་ཅིག་རྟག་པ་ཡིན་ཟེར་གྱི་འདུག་འཐད་ཀྱི་མ་རེད་ཟེར། དེ་རེད། མུ་སྟེགས་བྱེ་བྲག་པ་གིས་ད་འདི་འདོད་པ་དེ་ཅི་འདུག་རྡུལ་ཕྲན་རྟག་པ་ཡིན་པར་འདོད། སྣ་ཚོགས་རྟག་པར་མི་རིགས་སོ་ཟེར། སྣ་ཚོགས་པ་དེ། ད་ཁོ་རང་གསུང་གི་ཡང་རྡུལ་ཕྲན་སྣ་ཚོགས་པ་ཡིན་ཟེར་གྱི་ཡོད་ཟེར་ན། རྒྱུ་རྡུལ་ཕྲན་ཆ་མེད་རྟག་པ་གཅིག་གིས་ནི་རྒྱུ་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཨ་ནི་གཅིག་དེ་ལ་རྒྱུ་བྱེད་པའི་ཆ་དང་མི་བྱེད་པའི་ཆ། རྒྱུ་བྱེད་པའི་ཕྱོགས་དང་མི་བྱེད་པའི་ཕྱོགས་ཡོད་མེད། གལ་སྲིད་དང་པོ་རྟག་པ་དང་པོ་ལྟར་དུ་ཕྱོགས་ཡོད་ན་སྣ་ཚོགས་པ་རེད་འགྲོ་གི་འདུག་ཟེར། སྣ་ཚོགས་པ་བྱས་ནས་དེ་ནས་སྣ་ཚོགས་པ་དེ་རྟག་པ་ཡིན་པ་འདོད་པ་མི་རིགས། ད་ཕྱོགས་མེད་ཟེར་ན་རེད་བ། ཁ་སང་གཅིག་པ་རེད། ད་དྲུག་གི་གཅིག་ཆར་བཞག་ཡོད་ན་ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར་ཟེར་ནས། རྡུལ་ཕྲན་དྲུག་གི་གོང་བུ་གཅིག་ཏུ་བཞག་པའི་གནས་སྐབས་ཀྱི་ཚེ་ན་ཆ་ཡོད་ན། ཆ་གཅིག་མ་ཡིན་པ་དང་ཆ་དྲུག་ཡོད་པའི་ཕྱིར་ཟེར་གཅིག་པ་རེད། ཆ་མེད་པ་དེ་ཆ་དྲུག་ཁ་གོ་ས་གཅིག་ཏུ་ཐིམ་སོང་ན་ཨ་ནི་གོང་བུ་རགས་པ་བཙོང་མི་ཐུབ་པ་རེད་ཟེར་ཏེ་ད་འདི་བཤད་གི་ཡོད། ད་ལྟ་བཤད་སྟངས་ཏོག་ཙམ་མ་འདྲ་བ་རེད་མ་གཏོགས་དོན་དག་འགྲོ་སྟངས་གཅིག་པ་རེད། རྒྱུ་ཡི་སྡོང་པོ་གང་ཡིན་པ། དེ་ནི་འབྲས་བུ་ལ་ཡོད་མིན། དེས་ན་བདག་ཉིད་ཀུན་གཞོམ་པས། རྡུལ་ཕྲན་རྣམས་ལ་མི་འཐད་དོ་ཟེར་གི། ད་རྒྱུ་ཡི་སྡོང་པོ་ཟེར་དུས་རྡུལ་ཕྲན་རིལ་རིལ་ཆུང་ཆུང་ཅིག་ཡིན་པ་མདོར་བསྡུས་རེད་བ། ད་རྡུལ་ཕྲན་དྲུག་ཡོད་པ། དྲུག་དེ་ཚུར་འཕྲད་ཡོང་དུས་ཚང་མ་གོ་ས་གཅིག་གནས་སོང་བ་ཡིན་ན། ད་གོ་ས་གཅིག་མ་གནས་པ་ད་ལྟ་ཕྱོགས་སོ་སོ་ཡོད་ན་སྣ་ཚོགས་པ་རེད་སོ། དེ་ཕྱོགས་སོ་སོ་མེད་པ་ཅིག་དྲུག་རྡུལ་ཕྲན་དྲུག་ཡོད་ན་ཚང་མ་གོ་ས་གཅིག་ལ་གནས་སོང་བ་ཡིན་ན། དེ་ནི་རྒྱུ་ཡི་སྡོང་པོ་གང་ཡིན་པ་དེ་འབྲས་བུ་ལ་ཡོད་མ་ཡིན་ཟེར། རྒྱུ་ཡི་གནས་སྐབས་ཀྱི་སྡོང་པོ་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། ད་མི་མཐོང་བ་ཡིན་ཟེར་བ་རྡུལ་ཕྲན་ཤིན་ཏུ་ཆུང་ཆུང་ཞིག་ དེ་ནི་འབྲས་བུའི་གནས་སྐབས་ན་ཡང་དེ་ག་རང་མཐོང་རྒྱུ་མེད་པ་ཅིག་རེད་མ་གཏོགས་ཡར་ཁྱེར་རྩ་ནས་མ་སོང་བ་རེད། རྒྱུ་ཡི་སྡོང་པོ་གང་ཡིན་པ་དེ་ནི་འབྲས་བུ་ལ་ཡོད་མིན། འབྲས་བུ་གི་གནས་སྐབས་ཀྱི་ཚེ་ན་ཡང་ནི་སྡོང་པོ་མཐོང་རྒྱུ་མེད་པ་ཅིག་རེད་མ་གཏོགས་མཐོང་རྒྱུ་ཡོད་པ་ཅིག་ཁྱེར་ཆགས་ཡོད་མ་རེད། དེས་ན་བདག་ཉིད་སྐུ་སྦྱོར་བ་རྡུལ་ཕྲན་རྣམས་ལ་མི་འཐད་དོ། དེས་ན་བདག་ཉིད་སྐུ་སྦྱོར་བ་ཟེར་དུས་ཚང་མ་གོ་ས་གཅིག་ལ་གནས་སོང་བ། རྡུལ་ཕྲན་གྲུབ་ཁ་ཚང་མ་གོ་ས་གཅིག་ལ་གནས་སོང་བ། དེ་འདྲའི་ཡིན་ན། ཨ་ནི་རྡུལ་ཕྲན་རྣམས་ལ་མི་འཐད་དོ་ཟེར་ཏེ། འབྲས་བུ་གི་གནས་སྐབས་ན་ཡང་རྡུལ་ཕྲན་ནང་བཞིན་གྱི་རྩ་ནས་མཐོང་རྒྱུ་མེད་པ། ཁང་པ་གོང་བུ་འདི་ཡིན་ན་ཡང་རྡུལ་ཕྲན་ནང་བཞིན་གྱི་མཐོང་རྒྱུ་མེད་པ་ཡིན་པ། དེ་འདྲའི་གི་ཆགས་འགྲོ་གི་རེད། རིགས་པའི་གི་གནོད་བྱེད་པ་རེད། དེ་ཡིན་དུས་མི་འཐད་དོ་ཞེས་ཀྱང་། རྡུལ་ཕྲན་རྣམས་ལ་ཨ་ནི་འབྲས་བུའི་གི་གནས་སྐབས་ཀྱི་ཚེ་ན་ཡང་མཐོང་རྒྱུ་མེད་པ། རྒྱུ་ཡི་གི་གནས་སྐབས་ཇི་ལྟར་ཡིན་པ་ནང་བཞིན་གྱི་འབྲས་བུ་གི་གནས་སྐབས་ན་ཡང་དེ་ག་རང་རེད་མ་གཏོགས་ཁོ་འགྱུར་རྒྱུ་མེད་པ། གཅིག་པ་གཅིག་རྐྱང་ཆགས་སོང་བ་རེད། དེ་ཆགས་སོང་བ་ཡིན་དུས་ཨ་ནི་མི་འཐད་དོ་ཞེས་བྱ་བ་དེ་ད་འདི། གང་པའང་རྡུལ་ཕྲན་ཙམ་དུ་འགྱུར་ཟེར། དེ་རེད། གང་པའང་རྡུལ་ཕྲན་ཙམ་དུ་འགྱུར་ཟེར་གྱི་ད་རིགས་པ་གནོད་བྱེད་དེ་བབས་ཀྱི་ཡོད་རེད། དྲུག་གི་གཅིག་ཆར་སྦྱར་བས་ན་ཕྲ་རགས་རྡུལ་ཆ་དྲུག་ཏུ་འགྱུར་ཟེར་གྱི་དེ། དེའི་གི་དོན་གོ་དོན་འདྲ་བོ་དེ་ག་རེ་རེད་ཟེར་ན། གང་གི་ཕྱོགས་འགའ་རྒྱུ་ཡིན་ཞིང་ཕྱོགས་འགའ་རྒྱུ་མ་ཡིན་ན་ནི། དེ་ནི་སྣ་ཚོགས་རྒྱུ་ན་གོ། སྣ་ཚོགས་རྟག་པ་མི་རིགས་སོ་ཟེར་གྱི་དེ་བྱས། འོ། ད་ཕྲ་རགས་རྡུལ་ཆ་དྲུག་ཏུ་འགྱུར། དྲུག་པོ་དག་ཀྱང་གོ་གཅིག་ན་གོང་བུ་རྡུལ་ཕྲན་ཙམ་དུ་འགྱུར་ཟེར་གྱི་དེ་གའི་རྒྱུ་ཡི་སྡོང་པོ་གང་ཡིན་པ་དེ་ནི་འབྲས་བུ་ལ་ཡོད་མིན། དེས་ན་བདག་ཉིད་སྐུ་སྦྱོར་བ་རྡུལ་ཕྲན་རྣམས་ལ་མི་འཐད་དོ་ཟེར་གྱི་དེ་ཡིན་པ་བྱས། དེ་གའི་རིགས་པ་བཏང་སྟངས་དེ་གཅིག་པ་ཡིན་པ་བྱས། ཚིག་གི་ཁོ་བརྗོད་སྟངས་མ་འདྲ་བ་གཅིག་གཅིག་རེད་མ་གཏོགས་པའི་གི་དོན་དག་ཕ་གིའི་བསམ་བློ་བཏང་སྟངས། རིགས་པའི་གི་གནོད་བྱེད་བརྗོད་སྟངས་འདྲ་བོ་དེ་གཅིག་པ་ཡིན་པ་བྱས། ད་རྒྱུ་མཚན་དེས་ན། རྡུལ་ཕྲན་གཅིག་གི་གནས་གང་ཡིན། དེ་མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན། རྡུལ་ཕྲན་རྣམས་ལ་མི་འཐད་དོ་ཟེར། རྡུལ་ཕྲན་གཅིག་གི་གནས་གང་ཡིན། དེ་ནི་གཞན་གྱིས་ཡང་མི་འདོད། དེ་ཕྱིར་རྒྱུ་དང་འབྲས་བུ་གཉིས། བང་ཚོད་མཉམ་པར་འདོད་མ་ཡིན། ད་འདི་ད་ལྟ་འདི་དེ་ག་རང་གི་མ་འཁྲུལ་རེད་འདུག་ག་རེ་ཟེར་ན། རྡུལ་ཕྲན་གཅིག་གི་གནས་གང་ཡིན་ཟེར། རྡུལ་ཕྲན་གཅིག་གི་གནས་ཀྱི་གོ་ཤོང་ས་གི་གོ་ས་འདྲ་བོ་ཞོར་ར། འོ། དེ་ནི་གཞན་གྱིས་ཡང་མི་འདོད་ཟེར་ནས། རྡུལ་ཕྲན་གཞན་དག་གི་གོ་ས་དེ་ཡང་དེ་གཅིག་པ་ཡིན་པ་འདོད་རིགས་ཀྱི་མ་རེད། གལ་སྲིད་ཡིན་པ་འདོད་ན། དེ་ཕྱིར་རྒྱུ་དང་འབྲས་བུ་གཉིས། བང་ཚོད་མཉམ་པར་འདོད་མ་ཡིན། དེ་ནི་མི་རིགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་འབྲས་བུ་གཉིས་ཆེ་ཆུང་གཅིག་པ་མ་རེད་བ་ཟེར། རྡུལ་ཕྲན་རེ་སོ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 ་གི་གནས་བསྡད་པའི་གནས་སྐབས་དང་ཚུར་འདུས་པའི་གནས་སྐབས་ལ་ཆེ་ཆུང་ཡོད་རེད་བ་ཟེར། སོ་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 གནས་པའི་གནས་སྐབས་ན་ཆུང་ཆུང་རེད། རྡུལ་ཕྲན་དྲུག་ཡོད་པ་ཅིག་རེད་བ། ཚུར་དྲུག་ཚུར་འདུས་འོང་དུས་ཏོག་ཙམ་ཆེ་རུ་འགྲོ་དགོས་ཀྱི་ཡོད་རེད་བ་ཟེར། ད་སོ་སོ་གནས་པའི་གི་སོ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 ་རྡུལ་ཕྲན་ཙོང་གི་རྡུལ་ཕྲན་སོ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 ་གནས་བསྡད་པའི་གནས་སྐབས་དང་ཚུར་དྲུག་ཁ་འདུས་པའི་གི་གནས་སྐབས་དུ་གོ་ས་གཅིག་གནས་བསྡད་ཡོད་ན། དེ་བང་ཚོད་ཆེ་ཆུང་གཅིག་པ་རེད་འགྲོ་གི་རེད་བ་ད། རྡུལ་ཕྲན་ཡན་གར་བ་གཅིག་གི་བང་ཚོད་དེ་དང་། རྡུལ་ཕྲན་དྲུག་གི་རྡུལ་ཕྲན་དྲུག་ཚུར་འདུས་པའི་གི་གནས་སྐབས་བང་ཚོད་གཉིས་གཅིག་པ་གཅིག་རྐྱང་ཆགས་སོང་། འོ། དེ་ཡིན་ན་ད་དེ་མི་འཐད་ཟེར་གི་རེད། བང་ཚོད་མཉམ་པར་འདོད་མིན་དེ་འདོད་པ་ཡང་མ་རེད་བ། གལ་སྲིད་དེ་འདོད་ན་དེ་ནི་རྡུལ་ཕྲན་གྱི་ཡར་གོང་བུ་རྩ་ནས་ཡོང་ཐུབ་མ་རེད་བ། ཆེན་པོ་ཆགས། རྡུལ་ཕྲན་གྱི་གོང་བུ་བཙོང་ཐུབ་མ་རེད། ཆེན་པོ་ཆགས་ཐུབ་མ་རེད་བ། འོ་དེ་རེད། དཔེར་ན་ཤིན་ཏུ་ཆུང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 ་ང་ཚོ་མིག་གིས་མཐོང་ཐུབ་ཡ་འདྲ་བོ་ཅིག་ཤིན་ཏུ་ཆུང་ཆུང་ཕ་གི་གཏེར་ལས་ཆུང་ཟེར་ཅིག་དྲུག་ཡོད་ན། དེ་སོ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 ་གནས་བསྡད་པ་ལས་ཚུར་དྲུག་ཏུ་རྡོག་རྡོག་ཅིག་བཟོ་ག་ན་ཏོག་ཙམ་ཆེ་རུ་འགྲོ་གི་རེད་བ། ཁོ་ཏོག་ཙམ་ཆེ་རུ་འགྲོ་གི་རེད་བ། འོ། ད་འདི་ཏོག་ཙམ་ཆེ་རུ་འགྲོ་ཡོད་ན་ནི་ཁོ་རྡུལ་ཕྲན་དེ་ཆ་མེད་མ་ཡིན་པ་དེ་ཆ་དུ་མའི་གི་རང་བཞིན་རེད་སོང་བ་རེད། ཆེ་རུ་འགྲོ་མེད་པ་རྡུལ་ཕྲན་དྲུག་ཐམས་ཅད་དེ་གོ་ས་གཅིག་ལ་གནས་བསྡད་པ་ཡོད་ན་ནི། དེ་ནི་ད་གོང་བུ་ཡར་ཆགས་མ་ཐུབ་ཡོད་དེ་རེད། གོང་བུ་ཆེ། སོ་སོ་གི་གནས་སྐབས་དང་ཚུར་འདུས་པའི་གནས་སྐབས་གཉིས་ལ་བོངས་ཚད་ཆེ་ཆུང་མེད་པ་འདྲ་བོ་ཆགས་འགྲོ་བས། འོ་དེ་རེད། དེ་ཡིན་དུས་དེ་འདོད་འཐད་མ་རེད་ཟེར། དེ་ཕྱིར་རྒྱུ་དང་འབྲས་བུ་གཉིས། བོངས་ཚད་མཉམ་པར་འདོད་མ་ཡིན། ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་འཇིག་རྟེན་དག་ཀྱང་བཀོད་པའི་ཚེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རབ་འབྱོར་གྱིས། སངས་རྒྱས་གང་དང་ཅི་གྱུར་ཅིག། བྱ་བ་ཡིན་པ་མེད་པ་ཡི། གང་ཉིད་གང་དུ་འཕེལ་བར་ཤོག། བསྟན་པའི་བར་གཅོད་རྣམ་གཉིས་ཞི་བའི་ཕྱིར། བདེ་གཤེགས་བརྒྱད་པོ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་ཆོས་དང་མ་དག་སྤྱོད་པ་ཡི། བསྟན་པ་ པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ་དེ་ཡོངས་ནས་གསུངས་པ་ཡི། ཞིང་སྐྱོང་ཀུན་དགའ་བདེ་གི་ཕན་བདེའི་དམ་ཆོས་སོགས།